This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2050། རབ་གནས་ཆུ་ཡོས་ལོའི་བོད་ཟླ་12པའི་ཚེས་8དང་། སྤྱི་ལོ་2024ལོའི་ཟླ་བ་དང་པོའི་ཚེས་18། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་གི་ལེ་ཚན་འདིའི་ནང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། ལོ་རབས་50འི་ནང་བོད་ཀྱི་ས་གནས་ཁག་ནང་བསྒྱུར་བཅོས་ཟེར་བ་འགོ་བཙུགས་པ་དང་། བསྟན་སྲུང་དྭང་བླངས་དམག་གི་གྲུབ་སྟངས་སོགས་ལོ་རྒྱུས་ཀྱི་གནས་ཚུལ་ངོ་སྤྲོད་ཞུས་ཤིང་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ཡང་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་ཡ་འདི་མུ་མཐུད་བྱས་ཡིན་ལ། ད་ད་རིང་ང་ཚོས་ནི་ལེ་ཚན་ནང་ལོགས་ལ་1950་ང་གྲངས་ལོ་རབས་50འི་ནང་ལོགས་ལ་ཡང་བོད་ཀྱི་ས་གནས་ཁག་ནང་ལོགས་ལ་ད་རྒྱ་ནག་དམར་ཤོག་གིས་ནི་དབང་བསྒྱུར་བྱས་པའི་རྗེས་ལ་ཡིན་པ་ཡིན་ན་བསྒྱུར་བཅོས་ཟེར་ཡ་འདི་འགོ་གཅིག་བཙུགས་ཡོད་རེད་ལ། ཡང་དེའི་སྐབས་ལ་ཡིན་པ་ཡིན་ན་བསྟན་སྲུང་དྭང་བླངས་དམག་བོད་ནང་ལོགས་ལ་ད་སྐབས་དེ་དུས་རྒྱ་ཆེ་རུ་ཅིག་འགྲོ་གི་ཡོད་རེད། བྱས་ཙང་བསྟན་སྲུང་དྭང་བླངས་དམག་གི་ནི་གྲུབ་སྟངས་ལ་སོགས་པའི་སྐོར་ནས་ངོ་སྤྲོད་ཞུ་གི་ཡིན། ད་ལྟ་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྔ་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་དང་འབུམ་རམས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་འོ་བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་རིང་ལེ་ཚན་འདིའི་ནང་ལོགས་ལ་ལོ་རབས་50འི་ནང་ལོགས་ལ་ནི་བོད་ནང་ལོགས་ལ་ད་རྒྱ་ནག་དམར་ཤོག་གཞུང་འདིས་བསྒྱུར་བཅོས་ཁག་ཅིག་འགོ་བརྩམས་པ་དང་། དེ་བཞིན་ང་རང་ཚོ་ད་བོད་ཀྱི་ལོ་རྒྱུས་ཐོག་ལ་བྱུང་བའི་བསྟན་སྲུང་དྭང་བླངས་དམག་ཞུ་ཡ་འདི་ནི་གནས་སྟངས་ག་འདྲ་ཅིག་གི་འོག་ནས་ཐོན་ཡོད་པ་འདི་གའི་གི་སྐོར་ནས་ངོ་སྤྲོད་ཞུ་གི་ཡིན་ལ། ད་ང་ཚོས་ཡང་ལེ་ཚན་སྔོན་མའི་ནང་ལོགས་ལ་ཆ་བཞག་པ་ཡིན་ན་1956གི་ལོ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་གནང་བ་དང་། རྒྱ་གར་ལ་བཞུགས་པའི་རིང་ག་ཡིན་པ་ཡིན་ན་ད་བོད་ནང་ལོགས་ལ་ཡང་གནས་སྟངས་ཛ་དྲག་པོ་ཅིག་ཡོད་དུས། རྒྱ་དཀར་ནག་གཉིས་ཀྱི་དཔོན་རིགས་དང་ཨ་ནི་མཇལ་མོལ་གནང་ཡོད་རེད་ལ། རྒྱ་གར་ལ་བཞུགས་གདན་འཇགས་པའི་སྐབས་ལ་ད་བོད་ཀྱི་གནས་སྟངས་དང་འདི་གའི་གི་སྐོར་ལ་བཀའ་མོལ་གནང་བ་དང་། དེ་འདྲའི་མང་པོ་ཅིག་གི་ཐོག་ནས་ཡིན་ན་རྒྱ་ནག་དམར་ཤོག་གཞུང་འདིས་ད་བོད་ནང་ལོགས་ལ་གནས་སྐབས་ཅིག་རིང་ག་བསྒྱུར་བཅོས་བྱེད་ཡག་དེ་དུས་འགྱངས་བྱེད་ཀྱི་ཡོད་པ་འདི་གའི་གི་ཨ་ནི་གནས་ཚུལ་བཅས་བྱུང་ཡོད་རེད། ད་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་ནི་བོད་ཀྱི་རྒྱལ་ས་ལྷ་སར་ཞབས་སོར་འཁོད་པའི་རྗེས་ལ་ཡིན་པ་ཡིན་ན་ད་བོད་ཀྱི་ནི་ས་ཁུལ་མང་པོའི་ནང་ལོགས་ལ་བསྒྱུར་བཅོས་བྱས་བྱས་ནི་གནས་སྟངས་འདི་འགོ་གཅིག་བཙུགས་ཡོད་དུས། འདི་ནས་བྱས་བྱས་ང་ཚོའི་ལེ་ཚན་ནང་ལོགས་ལ་ངོ་སྤྲོད་ཞུ་གི་ཡིན། བྱས་ཙང་སྟོབས་ལགས་ནི་སྐབས་དེ་དུས་བསྒྱུར་བཅོས་ཞུ་ནའི་རེད། བཅོས་བསྒྱུར་ཞུ་ནའི་རེད། སྐབས་དེ་དུས་ཡིན་པ་ཡིན་ན་དམར་ཤོག་གཞུང་འདིས་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་བཞུགས་པའི་སྐབས་ལ་བོད་ནང་ལོགས་ལ་དམངས་གཙོའི་བཅོས་བསྒྱུར་ཟེར་ཡ་དེ་ནི་གནས་སྐབས་ཅིག་རིང་ག་ཡང་དུས་འགྱངས་བྱེད་ཀྱི་ཡིན་ཟེར་ལབ་ཡོད་རེད། ཡིན་ནའི་ལས་དངོས་སུ་ཡང་བོད་ཀྱི་ས་ཁུལ་ནང་ལོགས་ལ་དེ་འདྲ་ཅིག་བྱུང་ཡོད་རེད་ཟེར་ན། ཡང་བོད་ཀྱི་ས་ཁུལ་མང་པོའི་ནང་ལོགས་ལ་མིང་དེ་ཡིན་པ་ཡིན་ན་དམངས་གཙོའི་བཅོས་བསྒྱུར་བྱས་བྱས་ལབ་ཡོད་རེད། ཡིན་ནའི་ལས་བོད་ནང་ལོགས་ལ་སྐབས་དེ་དུས་ཀྱི་བསྒྱུར་བཅོས་འདི་འགྱུར་བ་ཆེན་པོ་ཞེ་པོ་ཅིག་གི་ཕྱིན་ཡོད་རེད་བ། ད་དེའི་འགྱུར་བ་འདི་བཟང་ཕྱོགས་ཀྱི་འགྱུར་བ་མ་ཡིན་པ། ཨ་ནི་བོད་ཀྱི་ད་ཆོས་དང་རིག་གཞུང་གང་ཅིའི་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ན་ཉམས་རྒུད་འགྲོ་ཡ་དེ་ལས་གོམ་པ་དེ་བས་ཆེ་རུ་ཅིག་གི་ཕྱིན་ཡོད་རེད་བ། རེད་རེད། ད་སྒྲོལ་དཀར་ལགས། ང་ཚོས་ཀྱི་ད་ལྟ་རྒྱ་ནག་གིས་བཙུགས་བཞག་རྒྱུ་གི་དམངས་གཙོའི་བཅོས་བསྒྱུར་ལབ་མཁན་འདི་གི་ད་དམིགས་ཡུལ་ཟེར་ན་འདྲ། དེ་རྒྱབ་ལྗོངས་ཀྱི་དོན་སྙིང་ངོ་བོ་ལོ་ཞིག་ག་འདྲ་ཡོད་རེད་ཟེར་ན། ད་ང་ཚོས་ཀྱི་1951ལོ་ལ་ད་བོད་རྒྱ་གཉིས་ཀྱི་བར་ལ་ཅིག་བཙན་གནོན་འོག་ཏུ་དེ་ཅིག་གྲོས་མཐུན་ཁས་ལེན་ལུགས་བྱེད་རྒྱུ་གལ་བའི་རྗེས་ལ་རྒྱ་མི་བོད་ལ་ཡར་སླེབས་རྗེས། ད་སྔོན་མའི་གི་གྲོས་མཐུན་ནང་ལ་ཡོད་རྒྱུ་གི་དོན་ཚན་17གྱི་ནང་ལ་ཡོད་རྒྱུ་གི་གནས་ཚུལ་དེ་ཚོ་རིམ་བཞིན་རྒྱ་ནག་ཁོ་རང་ཚོས་ཀྱི་བརྡལ་བཤིག་བཏང་བ་ཟེར་ན་འདྲ། དོན་དག་ལ་མ་གནས་པའི་གི་ལས་འགུལ་མང་པོ་ཞིག་བྱུང་ཡོད་རེད་བ། ད་ག་རེ་རེད་ཟེར་ན་རྒྱ་མི་ཐོག་མ་མ་ནས་བཙན་འཛུལ་བྱས་ཡོང་དུས་སྐབས་སུ་ཁོ་ཚོས་གི་ག་རེ་ལབ་ཡོད་རེད་ཟེར་ན་བོད་ནང་ལ་ཕྱི་རྒྱལ་བཙན་འཛུལ་པས་ཨ་ནི་བཙན་གནོན་བྱས་ཤག་བཙན་འཛུལ་བྱས་ཤག་དེ་ཕྱིར་འབུད་བཏང་ག་ཡོང་གི་ཡིན་ཟེར་སྐད་ཆ་དེ་བཤད་བསྡད་ཡོད་རེད་བ། ད་སྐད་ཆ་དེ་བཤད་བསྡད་པའི་ཙམ་མ་ཟད་པའི་ཨ་ནི་ང་ཚོས་ཀྱི་གཞུང་སྒེར་ཆོས་གསུམ་ཟེར་ན་འདྲ་ང་ཚོས་ཀྱི་བོད་ཀྱི་ཆོས་དང་ད་རྒྱལ་བ་རིན་པོ་ཆེ་གི་ད་ཅིག་ཆོས་སྲིད་ཀྱི་སྐུ་དབང་དང་དེ་ག་ནང་བཞིན་མཐོ་རིམ་སྐུ་དྲག་གི་འཚོ་བ་དང་དེ་ག་ནང་བཞིན་དགོན་སྡེ་ཁག་གི་ཨ་ནི་ཆོས་གཞིས་དེ་ཚོ་ལ་དང་ཆོས་བྱེད་དང་ཆོས་གཞིས་དེ་བརྡབ་གསིག་ཁྱོན་ནས་བཏང་གི་མེད་རང་འཇགས་ཡིན་ཟེར་གྱི་སྐད་ཆ་འདི་འདྲ་ཅིག་བཤད་རྗེས་ད་བོད་ལ་གོམ་པ་སྤོ་ཐུབ་རེད་བ་ལ། བོད་ལ་གོམ་པ་སྤོ་ཐུབ་པའི་རྗེས་ལ་ཁོ་ཚོས་ཀྱི་ཕྱི་རྒྱལ་བཙན་འཛུལ་བ་ལབ་མཁན་དེ་སྐད་ཆ་དེ་བོད་ལ་ཕྱི་རྒྱལ་ཡོད་མ་རེད་བ། ད་སྐབས་དེ་དུས་ཧ་ལམ་དེ་དགུ་ཙམ་ཞིག་ལ་ལས་བྱེད་དང་དེ་འདྲ་དགུ་ཙམ་ཞིག་མ་གཏོགས་ཡོད་ཀྱི་མ་རེད། ཏར་བཏང་མཁན་དང་དེ་འདྲ་བརྩིས་པ་ཡིན་ན། བྱས་ཙང་མེད་དུས་སྐབས་སུ་ད་ཁོ་ཚོ་ལྷ་ས་ལ་ཡ་གཞིས་ལུས་གོམ་པ་སྤོས་ཚར་བ་དང་ཁོ་ཚོས་ཀྱི་སྐད་ཆ་དེ་བསྒྱུར་རྗེས་ཨ་ནི་ག་རེ་ཟེར་ན་མངའ་བདག་ཆེན་པོ་གསུམ་གྱི་ཡར་ལངས་ཞིང་བྲན་དེ་ཚོ་ག་རེ་ཟེར་ན་ཞིང་བྲན་ཁྲི་ཚོ་བརྒྱ་བཙན་གནོན་བྱས་ཤག་སྐད་ཆ་དེ་བཤད་དགོས་རེད། དོན་དངོས་ཐོག་ག་རེ་ཟེར་ན་མངའ་བདག་ཆེན་པོ་གསུམ་ཟེར་མཁན་དེ་ང་ཚོས་ཀྱི་གཞུང་སྒེར་ཆོས་གསུམ་བོད་གཞུང་བྱས་སྒེར་པ་སྐུ་དྲག་བྱས་ཨ་ནི་ཆོས་སྡེ་བླ་བྲང་ཁག་རེད་བ། ང་ཚོའི་དགོན་པ་ཁག་བྱས་ཙང་དེ་ལ་ཁོ་ཚོས་ཀྱི་རྒྱ་མི་གི་མངའ་བདག་ཆེན་པོ་གསུམ་ཟེར་མིང་ཅིག་བཏགས་རེད། ད་ང་ཚོས་ཀྱི་བོད་ཀྱི་བརྒྱ་ཆ་ད་70་ཙམ་ཅིག་70་ཟེར་ན་འདྲ་ད་བོད་མི་མི་མང་དེ་ཚོ་ཚང་མ་ལ་ང་ཚོས་མི་སེར་ལབ་ཀྱི་རེད་བ། ནམ་རྒྱུན་ང་ཚོས་སྐད་ཆ་འབོད་སྟངས་ལ་ཆབ་འབངས་མི་སེར། ཁོ་ཚོས་ཀྱི་མི་སེར་དེ་ཚོ་ལ་ག་རེ་ཟེར་མིང་བཏགས་རེད་ཟེར་ན་ཡར་ལངས་ཞིང་བྲན་ཟེར། ཞིང་བྲན་ཟེར། ད་བྱས་ཙང་དེ་བྱེད་དུས་སྐབས་སུ་སྐད་ཆ་དེ་བྱས་བྱས་ནི་མངའ་བདག་ཆེན་པོ་གསུམ་རྩ་མེད་བཟོ་དགོས་འདུག་ཟེར་གྱི་སྐད་ཆ་དེ་བཤད་ཡོང་དུས་སྐབས་སུ་ད་ཐོག་མ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་ཅིག་ཁ་སང་1956་གཡས་གཡོན་ལ་བཙུགས་ཡིན་པ་ལ། རྒྱལ་བ་རིན་པོ་ཆེ་མར་བྱས་པཎ་ཆེན་རིན་པོ་ཆེ་ལྷན་རྒྱས་ལ་རྒྱ་ནག་ཕེབས་ཡར་ཡོང་རྗེས་བྱས་ཙང་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་འདིའི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་ད་ཁ་སང་ང་ཚོས་ཞུས་ཚར་རེད། བོད་གཞུང་གི་སྒྲོམ་གཞི་དང་བོད་གཞུང་གི་འགན་དབང་དེ་ཆུང་དུ་བཏང་ཡ་དང་འདིའི་གི་རྣམ་པ་དེ་མེད་པ་བཟོ་ཡ་གི་རེད་བ་ལ། འདིའི་གི་རྣམ་པ་དེ་མེད་པ་བཟོ་ཡ་རེད། ད་དེ་ལས་དམངས་གཙོའི་བཅོས་བསྒྱུར་ལབ་མཁན་དེ་དོན་དངོས་ཐོག་ག་རེ་སྐད་ཆ་བཤད་ཀྱི་ཡོད་རེད་ཟེར་ན། གཞུང་ད་ལྟ་ང་ཚོས་ད་གཞུང་སྒེར་ཆོས་གསུམ་གྱི་ནང་ད་གཞུང་གི་རྣམ་པ་དང་ག་ལ་གང་འཚམ་གྱི་འགན་དབང་དེ་ག་ལ་གང་འཚམ་ཅིག་ཁོ་ཚོས་ཀྱི་ད་དེ་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་དེ་ལ་ཕར་ཅིག་འགྱུར་བ་བཏང་རྗེས་བཟོ་ལྟ་དང་མ་སོང་ན་དེ་གི་ག་ལ་གང་འཚམ་ཅིག་ད་ཉམས་ཆག་ལོ་ཅིག་ཤོར་འགྲོ་གི་ཡོད་རེད། ཁོའི་འགན་དབང་ཚང་མ་ལོ། ད་དེ་ལས་སྤྲོས་པའི་ད་རུང་དང་ཆོས་གཞིས་དང་སྒེར་པ་སྐུ་དྲག་ཡོད་རེད་བ། བྱས་ཙང་ཆོས་གཞིས་དང་སྒེར་པ་སྐུ་དྲག་འདི་ཚོས་ཀྱི་ཁེ་དབང་ཚང་མ་འཕྲོག་ཡས་དང་འདི་མེད་པ་བཟོས་རྗེས་ཨ་ནི་འདི་མེད་པ་བཟོ་མཁན་འདི་ལ་ཨ་ནི་ང་ཚོས་ཀྱི་མི་སེར་དེ་ཚོ་དཀའ་ངལ་མྱངས་ཀྱི་འདུག་ཁོ་ཚོའི་འོག་ལ་མི་སེར་ཚོ་དཀའ་ངལ་མྱངས་ཀྱི་འདུག་ཟེར། ད་བཅོས་བསྒྱུར་བཅོས་བསྒྱུར་ལབ་ག་བྱས་ཏེ་སྐད་ཆ་འདི་བཤད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་ལ་ད་དེ་འདྲས་ཀྱི་དཀའ་ངལ་ཅིག་ཡོད་རེད་ཟེར་ན་དཀའ་ངལ་དེ་ཡོད་རེད། ག་རེ་ཟེར་ན་ང་ཚོས་ཀྱི་ཞིང་འབྲོག་དང་ཨ་ནི་ས་ཞིང་དང་ཨ་ནི་ག་རེ་ཟེར་ན་ཕྱུགས་རིགས་དེ་ཚོ་ཚང་མ་ལོ་གཞུང་སྒེར་ཆོས་གསུམ་ལ་བདག་བསྡད་འདུག་མི་སེར་དེ་ཚོ་དེ་ལ་ཡང་མིན་ན་ཁྲལ་པ་ཟེར་དུས་སྐབས་སུ་བོགས་མ་རྒྱུག་མཁན་རེད། ཨ་ནི་དེའི་འོག་ལ་དུད་ཆུང་ལབ་མཁན་ཅིག་ཡོད་རེད། དེ་ནི་གཡོག་པོ་དང་དེ་འདྲ་གི་ལག་ཤེས་དེ་འདྲས་ཀྱི་ཅིག་བྱེད་མཁན་རེད། དེའི་འོག་ལ་ནང་ཟན་ལབ་མཁན་ཅིག་ཡོད་རེད། བྱས་ཙང་ང་ཚོས་མི་སེར་དེ་རིམ་པ་ལོ་གསུམ་རེད། བྱས་ཙང་དེ་མ་གཏོགས་པའི་གི་དངོས་གནས་ཀྱི་མི་སེར་དེ་ཚོ་ལ་ག་རེ་ཟེར་ན་ས་ཞིང་དང་མ་སོང་ན་དཔེ་དེ་རྒྱ་ཆེན་པོ་ཅིག་སྤྱི་སྙོམས་ཀྱི་འདྲ་མཉམ་ལོ་ཅིག་ཡོད་རེད་ཟེར་ན་ད་དེ་མེད་པ་བདེན་པ་རེད། དེ་ང་ཚོའི་སྤྱི་ཚོགས་ཀྱི་ག་རེ་ཟེར་ན་ད་དེ་རེད་བ། ག་རེ་ཞན་ཆ་ཅིག་དེ་འགྱུར་བ་བཏང་མ་ཐུབ་པ་ཅིག་རྒྱལ་བ་སྐུ་ཕྲེང་13་པའི་སྐབས་སུ་དེ་འདྲ་འགྱུར་བ་བཏང་གནང་ཡས་ཀྱི་དགོངས་གཞི་ལས་མང་པོ་ཅིག་བཞེས་གནང་འདུག་དེ་ཡིན་ནའང་ད་འགྱུར་བ་ལོ་ཅིག་བཏང་ཐུབ་ཡོད་མ་རེད། ད་ག་རེ་ཟེར་ན་དེ་དགོན་པ་ཁག་གི་ཁེ་ཕན་དང་འབྲེལ་བསྡད་ཡོད་རེད། ཆོས་གཞིས་ཁེ་ཕན་དང་ཨ་ནི་མཐོ་རིམ་གྱི་སྐུ་དྲག་གི་ཁེ་ཕན་དང་འབྲེལ་བསྡད་ཡོད་དུས་སྐབས་སུ་ཁོ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞི་བཟུང་གིས་ད་དེ་ཚོའི་ཐོག་ལ་ཤུགས་ལུ་ག་ལ་གང་འཚམ་ཅིག་བརྒྱབ་ཡོད་ས་མ་རེད། ད་ཡིན་པ་ན་དེ་ལས་རྒྱ་མིས་ཀྱི་དམངས་གཙོའི་བཅོས་བསྒྱུར་ལབ་མཁན་འདི་མཉམ་ལ་གཞི་རྩའི་གི་ག་རེ་ཟེར་ན་ད་མི་སེར་འདི་ནང་ད་མི་སེར་ཚང་མ་ལོ་ཅིག་ད་མ་རེད། གཙོ་ཆེ་ཤོས་དེ་ང་ཚོས་ཀྱི་ཞིང་པ་བྲན་གཡོག་ཞིང་བྲན་ཁྲི་ཚོ་100་ཟེར་ཅིག་གཏན་འབེབས་བྱས་ཡོད་རེད། ཁོ་རང་ཚོས་དེ་དེ་ག་ཚོད་གཏན་འབེབས་བྱས་ཡོད་རེད་འདུག་བ། ཁོ་རང་ཚོས་ཕྱིའི་ཅིག་གི་ཡིག་ཆ་ཐོན་རྒྱུ་དེ་ཚོ་ལ་ཆབ་སྤེལ་ལགས་ཀྱི་རྩོམ་ཡིག་ཅིག་ནང་ལ་ང་ལ་བཤད་སོང་། དེ་ཤ་རྒྱ་མི་གི་ཡར་ལངས་ཞིང་བྲན་ཁྲི་ཚོ་100་ཡིན་ན་ཅིག་ལབ་ཀྱི་འདུག་ཞིང་བྲན་ཁྲི་ཚོ་100་ལབ་མཁན་དེ་དེ་ག་ཚོས་ཁོ་རང་ཚོས་ཀྱི་ཚོད་དཔག་ལོ་ཅིག་གཏན་འབེབས་བྱས་རྒྱུ་མིན་ཚོ་ང་རང་མི་འབོར་ཅིག་གི་ཚད་ཅིག་གི་ཏག་ཏག་ཅིག་ཁོ་རང་ཚོ་ལ་ཁུངས་བཙན་པོ་ཞིག་མི་འདུག་ཨ། བྱས་ཙང་ད་འདི་ལ་མིང་བཏགས་པ་མིན་ཚོ་དོན་དངོས་ཐོག་འདིའི་ནང་ལ་ག་རེ་ཡོད་རེད་ཟེར་ན་ང་ཚོས་ཀྱི་ཧུར་བརྩོན་ཅན་ཁ་ཤས་ཅིག་ལ་ད་དེ་བསྐོས་བྱས་མི་མང་ཆེ་ཅིག་མངའ་བདག་ལ་བརྩིས། ཨ་ནི་འདིའི་འོག་དེ་ལ་མངའ་ཚབ་ལབ་མཁན་དེ་ལ་བརྩིས། མངའ་བདག་དང་མངའ་ཚབ་ད་འདི་མངའ་བདག་རེད་འདི་མངའ་ཚབ་རེད་ཟེར་མངའ་བདག་ཆེན་པོ་གསུམ་ཞིག་ཡོད་རེད་བ། གང་ལ་ད་ལ་གཞུང་དང་གཞུང་རང་བྱས་ཤོག་ད་སྒེར་པ་སྐུ་དྲག་དང་ད་དེ་གི་ཆོས་པ་ང་ཚོའི་གི་དགོན་པ་ཁག་གནད་ཡོད་མི་སྣ་ལབ་དགོས་རེད། བྱས་ཙང་མང་ཆེ་མངའ་བདག་ལ་བརྩིས། ཨ་ནི་དེ་གི་ཁྲོད་དེ་མངའ་བདག་ལ་བརྩི་ས་མེད་རྒྱུ་ཁ་ཐུག་མངའ་བདག་དང་འབྲེལ་བ་མེད་རྒྱུ་གི་དངོས་གནས་ཀྱི་མངའ་བདག་རེད་ཟེར་དཔང་རྟགས་བསྟན་མེད་རྒྱུ་ལ་མངའ་ཚབ་མངའ་བདག་གི་ཚབ་ད་འོ་དངོས་གནས་བྱས་ན་མངའ་ཚབ་ལབ་མཁན་དེ་ག་རེ་ཟེར་ན་སྐུ་དྲག་གི་འོག་ལ་ལས་ཀ་བྱེད་མཁན་རེད་བ། མི་སེར་ལས་ཀ་བྱེད་མཁན་དེ་ཚོས། དེ་ག་ནང་བཞིན་ཆོས་གཞིས་ཐོག་གི་ལས་ཀ་བྱེད་མཁན་དེ་ཚང་མ་ལ་མངའ་ཚབ་རྩིས་བྱས། བོད་མི་ད་ཧ་ལམ་70%་80%ཅིག་ག་རེ་ཟེར་ན་མངའ་བདག་དང་མངའ་ཚབ་ཀྱི་འོག་ལ་རྩིས་བྱས། ཁོ་ཚོས་ཀྱི་ཁ་རྗེ་དབང་ཐང་ལབ་མ་རེད། ཁེ་དབང་རྒྱུ་ནོར་ལོངས་སྤྱོད་ཚང་མ་ལོ་ཚུར་འཕྲོག་ཡས་ཀྱི་ལས་འགུལ་དེ་རེད་བ། ལོང་ད་ད་ལྟ་ཁོ་ཚོས་འདི་བྱས་པ་རེད། བོད་ནང་ལོགས་ལ་ད་བོད་པ་ཚོ་ད་ལྟ་སྟོབས་ལགས་ཀྱིས་གོང་ལ་གསུངས་སོང་། ཨ་ནི་བོད་པའི་ད་འབངས་མི་སེར་དེ་ག་ཡིན་པས་ན་ཨ་ནི་ཞིང་བྲན་གྱི་ཁོངས་ལ་འཇུག་ཡ་དང་། ད་ག་ནང་བཞིན་ད་བོད་པའི་ནང་ལོགས་ལ་གྲལ་རིམ་བཟོས་བྱས། ད་གྲལ་རིམ་རིམ་པ་དེ་གས་བཟོས་པའི་དབང་གིས་ནང་གི་ད་མཐུན་སྒྲིལ་དེ་དཀྲུག་ཡག་གི་དམིགས་ཡུལ་ཅིག་ཡིན་པ། ཡང་སྐབས་དེ་དུས་ཀྱི་གནས་སྟངས་ལ་ཕར་ཕྱི་མིག་གཟིགས་བྱས་ཞིབ་འཇུག་གནང་མཁན་འགའ་ཤས་ཀྱིས་འདི་ཅིག་གསུངས་འདུག་ད་ཐོག་མ་དེ་ཡིན་པས་ན་བོད་པའི་ནང་ལོགས་ལ་མ་མཐུན་པ་བཟོས་པའི་ཐོག་ནས་ཨ་ནི་སྤྱི་ཚོགས་འདི་དུམ་བུར་དབྱེ་བ་ཕྱེ་བ་ཟེར་བྱས། དེ་ཡིན་ནའི་དང་པོ་དེ་གྲལ་རིམ་གྱི་དབྱེ་བ་ཅིག་བྱས་ཡོད་རེད་བ། རེད། སྒྲོལ་དཀར་ལགས་ག་རེ་ཟེར་ན་ཁོ་ང་ཚོའི་མི་སེར་དེ་ལ་རིགས་གསུམ་ཡོད་པ། ད་ཁོ་གྲལ་རིམ་ལོ་ཞིག་ནི་ང་རང་ཚོ་རང་གི་མི་སེར་རང་གི་ནམ་རྒྱུན་འགྲོ་སྟངས་ལོ་ཅིག་ཡོད་རེད། ཁོ་པའི་གནས་བབ་ལོ་ཞིག་ད་ཡིན་ནའང་ལ་མི་སེར་དེ་ཚོ་ཚང་མ་ལོ་ག་རེ་ཟེར་ན་མི་སེར་ལ་དཔེ་སེམས་འགུལ་ཐེབས་པའི་ཟེར་ན་འདྲ་མེད་དེ་ཅིག་ནང་སེམས་དཔེ་བཤད་ན་ང་ཚོའི་གི་བོད་ཀྱི་མང་ཆེ་ཅིག་ཁྲལ་པ་རེད། དེ་ལ་དུས་ཆུང་བལྟས་ཚོད་ཀྱི་རེད། ནང་སེམས་ལ་ཉེ་དེ་ཉུང་ཉུང་རེད། ཡོད་ཡོད་ཨ་རེད་ཟེར་ན་དངོས་ཡོད་གནས་ཚུལ་ཡོད་ཨ་རེད། དེ་ནང་སེམས་ག་རེ་ཟེར་ན་ང་ཚོའི་ཚེ་གཡོག་ལབ་ཡས་ཅིག་ཡོད་རེད་བ། ཚེ་གཡོག་ད་ནང་སེམས་རིགས་ཁ་ཤས་རྦད་དེ་ཕྱི་ལོགས་ཀྱི་མི་ད་དཔེ་བཤད་ན་ང་ཚོའི་གི་ཡོ་རོབ་ལ་བྱུང་རྒྱུ་གི་ཨ་ཧྥེ་རི་ཁའི་མི་དེ་ཚོ་སྡུག་པོ་བཏང་སྟངས་བྱེད་ཀྱི་ནང་སེམས་དེ་འདྲ་རེད་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད། ནང་སེམས་ཁ་ཤས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་མི་མ་གཡོག་ཆགས་ཀྱི་ཡོད་རེད། ང་ཚོས་ཁོ་ཚོ་ལ་མི་མ་གཡོག་ཡང་ལབ་ཀྱི་རེད། མི་མ་གཡོག་ཟེར་དུས་སྐབས་སུ་མི་ངོ་ཡང་ཕྱེད་ཀ་ཚོས་ཟིན་ཐུབ་མཁན། ལས་དབང་གི་ཆ་ནས་ཁོ་ག་རེ་རེད་ཟེར་ན་ཁོའི་གནས་བབ་ཀྱི་ཆ་ནས་གཡོག་པོ་ཡིན་པ། ཡིན་ནའང་གཡོག་པོ་འདིས་གི་ག་རེ་ཟེར་ན་ཁྱིམ་ཚང་འདིའི་གི་མི་ངོ་མ་ནང་ལྟར་གི་གོ་ཆོད་ཀྱི་ཡོད་པ། དཔེ་བྱས་ན་ད་ང་ཚོའི་གི་ལྟད་མོ་ཅིག་ཡོད་ཨ། དེ་ག་རེ་ཟེར་ན་བོད་ཀྱི་གསང་སྒྲུང་ལབ་མཁན་དེ་ལ་ལྟད་མོ་ཅིག་བདེ་ཁང་གཟིམ་ཤག་རེད་ག་རེ་རེད། དེའི་ནང་ལ་དབང་ཕྱུག་ཡོད་ཨ། དབང་ཕྱུག་ལྟ་བུ་ཆ་བཞག་ན་གཉེར་པ་དབང་ཕྱུག་གཞི་རྩའི་ཁོ་ག་རེ་ཟེར་ན་ཐོབ་ཐང་གི་ཆ་ནས་དངོས་གནས་འགྲོ་སྟངས་བྱས་ན་ནང་སེམས་ལོ་ཅིག་ཆགས་བསྡད་ཀྱི་འདུག་ཨ། ཡིན་ནའང་ལ་ཁོ་དབང་ཕྱུག་ག་རེ་ཟེར་ན་ད་དེ་གཟིམ་ཤག་འདིའི་ནང་ལ་རྦད་དེ་ཤུགས་ཆེ་ཤོས་དེ་བྱེད་བསྡད་ཀྱི་ཡོད་རེད་བ། ཁོ་རང་བྱས་ཙང་མཚམས་མཚམས་ལ་འདི་འདྲས་ཀྱི་མི་ངོ་རང་ཆགས་མཁན་དེ་འདྲ་ཡང་འདུག་ཨ། བྱས་ཙང་ང་ཚོས་ཀྱི་ནང་སེམས་ལབ་མཁན་དེ་རྒྱ་ནག་ཁོ་རང་བཙན་པའི་རྦད་དེ་ཞིང་བྲན་ཟེར་དེ་དང་ཡོ་རོབ་བར་མའི་གི་ཨ་ནི་ཅིག་གི་བྲན་གཡོག་ལབ་མཁན་ཅིག་ཡོད་རེད་བ། ནུ་ནུ་ལབ་མཁན་ཅིག་དེ་འདྲའི་ནང་ལྟར་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་དེ་འདྲས་ཅིག་མི་འདུག་ཨ། ད་ཡིན་པ་ཡིན་ན་དེ་འདྲ་ག་རེ་བྱས་ན་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ཡོད་རེད་ཟེར་སྐད་ཆ་ཅིག་ཡོད་རེད་ལ། དཔེ་ཁྲི་བརྒྱ། ད་འདིས་ཀྱི་ང་ཚོས་ཀྱི་དངོས་གནས་ཀྱི་ཁྲལ་པ་དེ་ཚོ་དང་དུས་ཆུང་དེ་ཚོ་ཡང་ཞིང་བྲན་བཟོས་ཡོད་ཤག་བཟོས་ཡོད་ཅེས་པ་མ་རེད་པས། བཟོས་ཀྱི་རྦད་དེ་ཆེན་པོ་ཞེ་པོ་བཟོས་ཡོད་དང་། ཨ་ནི་མ་ཡིག་དེ་ལ་བལྟས་ཚོད་བལྟས་ཚོད་ཡོད་རྒྱུ་དེ་ལ་ངར་སློང་ཡས་ལོ་ཞེ་པོ་བྱས་ཀྱི། ད་དེ་དེ་འདྲ་སྒྲོལ་དཀར་ལགས་གསུངས་པའི་ནང་ལྟར་ཕན་ཚུན་ག་རེ་འཁྲུག་པོ་ལོ་བཟོས་ཀྱི་ཕན་ཚུན་ངར་ལངས་ཀྱི་དཀྲུག་ཤིང་རྒྱག་ཡས་ཀྱི་བསམ་བློ་ཟེར་ན་འདྲ་དེ་ལྐོག་ཇུས་ཟེར་ན་འདྲ་དེ་འདྲས་ཤིག་ཤུགས་ཆེ་ཞེ་པོ་ཅིག་བྱས་འདུག་ཨ། བྱས་ཙང་བཅོས་བསྒྱུར་ལབ་ཡས་དེ་གཙོ་ཆེ་ཤོས་དེ་གནས་བབ་འདི་འདྲ་ཅིག་གི་འོག་ནས་བྱུང་འདུག་ཨ། ད་དེ་བྱུང་བ་འདི་གི་ག་རེ་ཟེར་ན་གྱོང་ག་འདྲ་རག་རེད་ཟེར་ན། མི་མང་ང་ཚོས་ཀྱི་མི་སེར་བརྒྱ་ཆ་དང་མ་སོང་ན་80་ཚོད་ཅིག་མི་མང་ཟེར་དགོས་རེད། ད་ང་ཚོས་བོད་མི་བརྒྱ་ཆ་80་ཅིག་རྡུང་རྡེག་ཕོག་ཡས་དང་མི་སེར་བརྒྱ་ཆ་80་འདི་གི་ཨ་ནི་ཁྱིམ་ཚང་གི་ཁ་རྗེ་དབང་ཐང་དང་ཚང་མ་མར་འཕྲོག་ཡས། དགོན་པ་དང་ཚོ་ཚང་མ་ཉམས་ཆག་འགྲོ་ཡས། འོ་འདི་འདྲས་ཀྱི་ད་ཅིག་གནས་བབ་བྱུང་བ་ཡིན་པ་སོང་ཙང་ད་དེ་ང་ཚོས་ཀྱི་ནམ་རྒྱུན་མི་སེར་ཡིན་པ་ཡིན་ན་འདོད་པ་བྱེད་ཀྱི་མི་འདུག་ཨ། ལགས་འོང་ལགས། རེད་རེད་རེད། ཞུས་ཙང་གི་ད་འདི་ཡིན་ན་ད་ལྟའི་ལོ་རྒྱུས་ཐོག་ལ་ཐོན་པའི་དམངས་གཙོའི་བཅོས་བསྒྱུར་ཟེར་ཡག་དེ་ཐོག་མའི་ཅིག་གི་གྲུབ་སྟངས་དང་འདི་གས་ཀྱི་སྐོར་ཅིག་ཆགས་ཡོད་ལ། འདིའི་ཐོག་ནས་ཡང་ཏག་ཏག་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་བོད་ཀྱི་ས་གནས་ཁག་ནང་ལོགས་ལ་ད་བཅོས་བསྒྱུར་ཟེར་ཡག་དེ་འགོ་བཙུགས་པའི་སྐོར་རེད། དེ་བཞིན་ཨ་ནི་ལེ་ཚན་གོང་མའི་ཁྲོད་ནས་ཡིན་ན་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ནས་ད་བོད་ལ་ཞབས་སོར་འཁོད་པའི་རྗེས་ལ་དམིགས་བསལ་ད་བོད་ཀྱི་རྒྱལ་ས་ལྷ་སར་ཆ་བཞག་པ་ཡིན་ན་གསེར་ཁྲི་ཅིག་གི་གསར་པ་བཞེངས་གནང་ཡོད་རེད་ལ། ཡང་དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་ནས་དུས་འཁོར་དབང་ཆེན་ཅིག་གནང་ཡོད་རེད། བྱས་ཙང་འདི་དང་འབྲེལ་ཡོད་ཀྱི་གནས་ཚུལ་ཅིག་ང་ཚོས་ཡང་མཚམས་འདིར་ངོ་སྤྲོད་ཞུ་གི་ཡིན། ལྷ་ས་ཁུལ་མདོ་སྟོད་སྨད་ཆུ་བཞི་སྒང་དྲུག་གི་ཚོང་རིགས་འབྱོར་ལྡན་རྣམས་སྐུལ་སློང་བྱས་པའི་ཐོག་ཆོལ་ཁ་གསུམ་གྱི་སེར་སྐྱ་མི་མང་ནས་རང་རང་གི་འཁོས་ལྕོགས་ལ་གཞིགས་པའི་བློས་བླངས་ཞལ་འདེབས་ཕུལ་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བརྟན་པ་དང་མཛད་འཕྲིན་ཡར་རྒྱས་སོགས་རྟག་བརྟན་དགོས་པ་དུ་མའི་སླད་དུ་གསེར་སྦྱངས་འབའ་ཞིག་ལས་གྲུབ་པའི་འཇིགས་བྲལ་སེང་གེ་བརྒྱད་ཀྱིས་བཏེགས་ཤིང་རིན་ཐང་བྲལ་བའི་ཕྲ་རྒྱན་དུ་མས་ཕྱུག་པའི་གསེར་ཁྲི་གསོལ་ལྕོག་རིང་བསྲེལ་དང་ལྷ་ལྡན་ཇོ་བོ་རིན་པོ་ཆེའི་སྐུ་མདུན་དུ་གསོལ་ཀོང་ཤིན་ཏུ་ཆེ་ལེགས་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་ལ་གསེར་གྱི་ལྷུང་བཟེད་སོགས་ཕུལ་བ་དང་ཆབས་ཅིག་མེ་བྱ་1957ཟླ་ཚེས་ནས་ཉིན་གསུམ་རིང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྟ་གོན་དང་བཅས་པ་དང་༸གོང་ས་ཆེན་པོ་སྐུ་ཚེ་ཡུན་དུ་བརྟན་པའི་ཞབས་བརྟན་སོགས་རྫོགས་ལྡན་གསར་པའི་མགྲོན་དུ་འགུགས་པ་ལྟ་བུའི་རྒྱས་སྤྲོས་ཕུན་སུམ་ཚོགས་པ་ཞུས་འདུག་ས། ད་འདི་ལྷ་ས་ལ་རེད། ལྷ་ས་ལ་འདི་ཁ་ཐུག་དེ་ད་གསེར་ཁྲི་ཞེ་པོ་ཅིག་ཕུལ་རེད་ཟེར་གི་ང་ཚོ་ད་དུ་བ་ཡོད་མ་རེད། གསེར་ཁྲི་དེ་ཚོ་ཕུལ། ཨ་ནི་དུས་འཁོར་དབང་ཆེན་ཞུས། གསེར་ཁྲི་དེ་ཚོ་ལྷག་ནས་ཇོ་བོ་རིན་པོ་ཆེ་ལ་གསེར་ཀོང་ཆེན་པོ་ཞེ་པོ་ཅིག་དང་ཐུགས་རྗེ་ཆེན་པོ་ལ་གསེར་ཏིང་ཅིག་དང་ཕུལ། ཞེ་པོ་ཅིག་བྱས་པ་རེད་ཟེར་གི། ད་འདི་ཁ་ཐུག་པའི་གང་ག་འདི་རུ་ཞེ་དྲག་ཡོད་རེད། ཤུགས་ཆེན་པོ་རུ་ཞེ་དྲག་ཡོད་རེད། ཡང་ཕྱོགས་གཅིག་ནས་རྒྱ་དམར་གཞུང་གིས་བོད་ཤར་ཕྱོགས་དར་རྩེ་མདོ་ནས་འབྲི་ཆུ། ད་རྒྱ་མི་ཁ་ལ་གནས་ཡག་རྩ་ནས་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་མ་ཕེབས་གོང་ལ་བཅིངས་འགྲོལ་གཏོང་ཡག་དང་ག་སོགས་མི་ག་བཅོས་བསྒྱུར་བྱས་ཡག་དེ་ཚོ་གང་ག་ལོ་དུས་བྱས་ནས་བཟོས་ཡོད་རེད་དེ། ད་རྒྱལ་བ་རིན་པོ་ཆེ་ཕེབས་ལོང་མེད་པ་ནས་མི་ག་འདི་བྱེད་ཡག་གི་དགོས་རེད། ཕྱོགས་གཅིག་ནས་རྒྱ་དམར་གཞུང་གིས་བོད་ཤར་ཕྱོགས་དར་རྩེ་མདོ་ནས་འབྲི་ཆུ་ཤར་ཕྱོགས་ཁུལ་དུ་ས་ཞིང་བཅོས་བསྒྱུར་དང་རང་རང་སྒེར་གྱི་གོ་ལག་ཕྱིར་བསྡུ་བྱེད་རྒྱུའི་ཁྱབ་བསྒྲགས་བྱས་པ་དང་། ཆོས་གཞིས་མི་སེར་ནས་དགོན་པ་སོ་སོའི་ཆོས་རྒྱུན་འབྲུ་མར་སོགས་ཡོང་སྒོ་ཁྲལ་རིགས་འབུལ་ལེན་མི་ཆོག་པའི་ཁྲིམས་ཐག་བཅད་པ་སོགས། ད་དགོན་པ་སོ་སོ་ལ་ནམ་རྒྱུན་ནས་ཡིན་ན་མཆོད་འབུལ་གྱི་ད་འདི་ཡོད་རེད། རྟེན་ཡོད་རེད། མི་སེར་རྟེན་ཡོད་རེད། འདི་ག་འདི་ཐོག་ནས་ཆ་རྐྱེན་འདི་འབུལ་དགོས་ཡོད་རེད། ཡོང་སྒོ་འབུལ་དགོས་ཡོད་རེད། འདི་ཚོ་ཕུལ་མི་ཆོག་པ་དང་། དགོན་པ་སོ་སོ་ནས་རྒྱ་དམར་ལ་དགོན་ཁྲལ་སོགས་དགོན་ཁྲལ་ཞེས་ཁྲལ་དངུལ་མང་པོ་སྤྱི་རྫས་ཐོག་ནས་འཇལ་སྒྲུབ་བྱེད་དགོས་པ་སོགས་ནད་མི་ཐེག་པའི་གསར་གཏོད་མང་པོ་བྱས་པ་དང་། གྲྭ་པའི་ཁོངས་ནས་ཡོན་ཏན་ཡོད་རིགས་དང་རྒྱ་མིའི་སྲིད་དོན་སློབ་སྦྱོང་སུ་བསྐོངས་པ་དང་། ལོ་གཞོན་གཟུགས་པོ་ཐང་རིགས་རྣམས་གུང་ཁྲན་གྱི་དམག་ཁོངས་སུ་བཅུག་པ། ལོ་ཆུང་མང་པོ་རྒྱ་ནག་ཏུ་སློབ་སྦྱོང་སུ་ཁྲིད་པ། མི་འཁྱམ་དང་སྤྲང་པོ་ལས་མེད་མང་པོ་བསྐོངས་ཏེ་ཡུལ་དཔོན་ཁག་ལ་ནག་ཉེས་ཉེས་འགེལ་སྐྱོན་འཛུགས་བྱེད་བཅུག་པ་སོགས་བྱས་པའི་རྐྱེན་གྱིས་དགོན་ཡུལ་ཚང་མས་རྒྱ་མིའི་བྱེད་ངན་སྡུག་ཁུར་བྱེད་ཐབས་མ་བྱུང་བར་ངོ་རྒོལ་བྱས་ཤིང་། མེ་སྤྲེལ་1956ཟླ་བ་2པའི་ནང་ལི་ཐང་དགོན་ཆེན་དུ་རྒྱ་དམར་གྱིས་ས་གནམ་གཉིས་ནས་དྲག་རྒོལ་གཏོར་རྒོལ་བྱས་ཏེ་ཟེར། ད་དང་པོ་དམག་སོ་སོ་རུ་འདི་ལི་ཐང་ཡིན་པ་འདྲ། འདི་ཚེས་གྲངས་འདི་འདྲ་ཅིག་འཁེལ་གི། མེ་སྤྲེལ་ཟླ་བ་2པའི་ནང་ལ་རེད། ལི་ཐང་དགོན་ཆེན་དུ་རྒྱ་དམར་གྱིས་གནམ་ས་གཉིས་ནས་དྲག་རྒོལ་གཏོར་རྒོལ་བྱས་ཏེ། བློ་བཟང་མཁས་བཙུན་དང་ལུང་རིགས་མཁན་ཟུར། དགེ་བཤེས་ཨ་ཞང་སོགས་གྲྭ་པ་བགྲེས་པོ་དགུང་ལོ་70་80ཕེབས་པ་མང་པོ་དམར་བསད་དང་། གཡོན་རུ་གི་བསོད་ནམས་དབང་རྒྱལ་དང་ཟླ་རྒོད་པོ་བློ་གྲོས་དོན་གྲུབ་ལ་སོགས་པའི་རང་ཡུལ་ལ་ཤ་ཞེན་ཅན་གྱི་དཔོན་པོ་མང་པོ་དམར་བསད་དང་། དེ་དང་དུས་མཚུངས་ཕྱག་ཕྲེང་བསམ་འཕེལ་གླིང་། འབའ་ཆོས་སྡེ། སྨར་ཁམས་ཀླུ་ར་དགོན། ཏྲེ་ཧོར་བྲག་མགོ་དགོན། མགོ་ལོག་གསེར་རྟ་དགོན། འདན་ཁོག་གླིང་ཚང་བཅས་ལ་གནམ་ས་གཉིས་ནས་དྲག་གནོན་བྱས། གྲྭ་པ་དང་སྐྱེས་པ་ལོ་གཞོན་ལྷག་ལུས་ཚང་མ་རང་གི་ཁྱིམ་ཚང་དང་བཟའ་ཟླ་བུ་ཕྲུག་བློས་བཏང་གིས་རི་དང་ནགས་གསེབ་ཏུ་བྲོས་ཏེ། འཇབ་དམག་དང་བསམ་ཡོད་ཁག་ཅིག་ནས་དང་བླངས་བསྟན་སྲུང་དམག་སྒར་སྒྲིག་འཛུགས་ཁོངས་སུ་མ་འཛུལ་ཐུ་མེད་བྱུང་སྟེ། རྒྱ་མིའི་དམག་མི་དང་ལྟོ་ཕོགས་སྐྱེལ་འདྲེན་བཀག་འགོག་རྒྱ་མིའི་དམག་ཚུར་ཉུང་ཚང་མར་བཅོམ་འཕྲོག་སོགས་ངོ་རྒོལ་གྱི་འཐབ་འཛིང་མང་པོ་བྱས་པ་རེད་ཟེར། ད་དེ་ཁམས་ཀྱི་ནང་ལ་བྱུང་བ་དེ་ག་དེ་ཡིན་མི་འདྲ། སྔ་ལོ་རང་སྐྱོང་ལྗོངས་བཙུགས་པའི་རྗེས་སུ་ཆབ་མདོར་རྒྱ་མིའི་དཔོན་རིགས་ཚོས་ཚོགས་འདུ་རྒྱ་ཆེན་པོ་ཞིག་བསྡུ་སྐོང་བྱས་ཏེ། བོད་ལ་ས་ཞིང་བཅོས་བསྒྱུར་སྔ་ཕྱི་མ་གཏོགས་བྱེད་རྒྱུར་ངེས་པས། ཉེ་དུས་རང་སྐྱོང་ལྗོངས་ཏཱ་ལའི་བླ་མ་རིན་པོ་ཆེ་ནས་བཅོས་བསྒྱུར་ཐད་གྲོས་ཆོད་དོན་དང་མི་མང་གི་བློ་མོས་དང་བསྟུན་ཏེ་བྱེད་དགོས་པས། ད་ལྟ་དུས་སུ་བབ་མིན་གསུངས་ཀྱང་པཎ་ཆེན་རིན་པོ་ཆེས་བཅོས་བསྒྱུར་འཕྲལ་དུ་བྱེད་དགོས་གསུངས་ཡོད་པ་རེད། དེར་བརྟེན་ད་ལམ་ཁྱོད་ཚོར་གོ་བསྡུར་བྱེད་རྒྱུར་ཆབ་མདོའི་ས་ཁུལ་དུ་ས་ཞིང་བཅོས་བསྒྱུར་བྱེད་ཆེད་ལན་གསལ་དགོས་རྒྱུ། དང་པོ་ཆབ་མདོའི་བཅོས་བསྒྱུར་དེ་ལ་ཁོང་ཚོས་ཁྱད་པར་བཤད་པ་ཡིན་པ་འདྲ། རྒྱལ་བ་རིན་པོ་ཆེ་ནི་བཅོས་བསྒྱུར་དེ་ཨ་ལས་གནས་སྐབས་མ་བྱེད་ཟེར་གསུང་གི་འདུག་པཎ་ཆེན་རིན་པོ་ཆེ་ནི་འཕྲལ་དུ་བྱེད་གསུང་གི་འདུག་ད་ཁྱེད་རང་ཚོ་མི་མང་གི་བསམ་འཆར་ག་རེ་ཡོད་ཟེར་ནས་དང་པོ་ཆབ་མདོའི་ཁུལ་ལ་དྲི་བ་རེ་འདི་བྱ་བྱས་པ་ཡིན་པ་འདྲ། ཁོ་ཚོའི་བསམ་བློའི་ནང་ལ་བཅོས་བསྒྱུར་ལ་མི་སེར་མང་ངས་ཁས་ལེན་བྱེད་ཀྱི་རེད་པའི་བསམ་པའི་ནང་ལ་ད་ག་རང་འཁོར་གྱི་ཡོད་འདྲ། མི་རྒྱ་གར་ཞིག་ནས་ས་བོད་མི་བྱིངས་ཀྱི་བཅོས་བསྒྱུར་བྱེད་མཚམས་ང་ཚོས་ཀྱང་བྱེད་རྒྱུ་ཡིན། གནས་སྐབས་བྱེད་རྒྱུ་མིན་བརྗོད་པ་དང་། མི་40སྐོར་ནས་དུས་སུ་བབ་པའི་འཕྲལ་དུ་བྱེད་དགོས། མི་200སྐོར་ནས་བཅོས་བསྒྱུར་ཞེས་པ་ནམ་ཡང་མི་དགོས་ཞེས་བརྗོད་པས་རེ་ཞིག་མ་བྱེད་པའི་རྣམ་འགྱུར་གསལ་པོ་བསྟན་པ་བསྟན་ཡང་ས། རིང་པོ་མ་སོང་བར་འབྲི་ཆུ་ནུབ་རྒྱུད་འཇོ་མདའ་ཁུལ་དང་རྒྱ་མིས་ཚོགས་འདུ་ཚོགས་དུས་མི་དྲག་འགའ་ཤས་ཉི་མ་མང་པོ་རྒྱ་མིའི་དམག་སྒར་ནང་བཙན་ཉར་བྱས་ཏེ་དྲི་བ་མང་པོ་བྱས་མཐར་ཁོ་ཚོས་བཅོས་བསྒྱུར་བྱེད་རྒྱུ་འུ་ཐུག་ཐབས་ཟད་ཀྱིས་ཁས་ལེན་བྱེད་དགོས་བྱུང་མཚམས། ས་ཁུལ་དེར་འཐུས་མི་ཚོས་བཅོས་བསྒྱུར་ཞུ་སྐུལ་བྱས་ཚུལ་དྲིལ་བསྒྲགས་བྱས་པའི་རྗེས་ལ། ཁས་ལེན་བྱེད་མིའི་འཐུས་མི་ཚོ་དང་ཞིང་འབྲོག་སེར་སྐྱ་མང་པོ་ཞིག་མེ་མདའ་དང་དེའི་ཟ་རྒྱུ་ཕྲན་བུ་ཁྱེར་ཏེ་རི་སྟོང་དང་ནགས་གསེབ་སུ་གབ་ཡིབ་བྱས། སྡེ་དགོན་འགའ་ཤས་ནས་དང་བླངས་བསྟན་སྲུང་དམག་སྒར་ནང་ཟླ་སྒྲིལ་གྱི་སྟོབས་ཅི་ཡོད་པ་དང་རྩལ་ཅི་ཡོད་པའི་སྒོ་ནས་རྒྱ་མིར་ངོ་རྒོལ་བྱས་པ་དང་། ཞིང་འབྲོག་རྒན་བྱིས་མང་པོ་ཞིག་ནས་དངུལ་ནོར་སྐམ་ཆ་ཕྲན་ཡོད་དང་རྟ་ཟོག་ཕྲན་ཡོད་དེད་དེ་དབུས་གཙང་ཕྱོགས་སུ་རིམ་པས་ཐོན་སྐྱེད་བྱས་པ་དང་། དེ་བཞིན་མདོ་སྨད་ཁུལ་ནས་བླ་མ་ཆེ་ཁག་དང་གཞིས་མི་མང་པོས་ཀྱང་དགོན་པ་དང་རང་ཡུལ་བློས་བཏང་གིས་དབུས་གཙང་ཁུལ་དུ་རིམ་བཞིན་འབྱོར་བ་རེད་ས། ལོང་། སྟོབས་ལགས་ཞུས་ཙང་འདི་ཡིན་དུས་ག་ནས་ད་སྐབས་དེ་དུས་བོད་ཀྱི་རྒྱལ་ས་ལྷ་སར་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་རྒྱ་གར་ནས་ནི་ཞབས་སོར་འཁོད་པའི་རྗེས་ལ་གསེར་ཁྲི་བཞག་གནང་ཡ་དང་ད་འདི་གས་མང་པོ་ཅིག་དེ་བསྟན་སྲུང་དང་བླངས་དམག་གི་གྲུབ་ཆ་བཅས་ཆགས་ཀྱི་ཡོད་རེད་ལ། སྐབས་དེ་དུས་ད་བཅོས་བསྒྱུར་ཟེར་ཡ་དེ་ཡིན་པ་ཡིན་ན་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་ལ་བཅོས་བསྒྱུར་ཟེར་ཡ་དེ་འགོ་བཙུགས་པ་དེ་འདྲ་ཅིག་མ་རེད། ད་བོད་ཀྱི་ནི་མདོ་སྟོད་སྨད་ལ་བཅོས་བསྒྱུར་དེ་ཤུགས་ཆེན་པོ་ཞེ་པོ་ཅིག་གི་བྱུང་ཡོད་རེད་བ། རེད་རེད། སྒྲོལ་དཀར་ལགས། ད་ཏན་ཏན་རྒྱལ་བ་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་རྗེས་ད་57གྱི་གཞུག་དེ་ཚོ་ལ་རེད་བ་ལ། ཕར་ཆིབས་བསྒྱུར་གནང་རྗེས་གཞི་རྩའི་གི་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་ཡོད་པའི་སྐབས་སུ་ཕར་བོད་ལ་ཆིབས་བསྒྱུར་གནང་གི་རེད་གནང་གི་མ་རེད་ཟེར་དེའི་ནང་ལ་དམངས་གཙོའི་བཅོས་བསྒྱུར་མའོ་ཀྲུའུ་ཞི་གིས་ཨ་ནི་ བོད་ནང་ལ་ད་བོད་གཞུང་ལ་ཁྲི་ལོ་སྐོར་གསུམ་ལུགས་བྱས་ར་བ། བྱས་ཙང་འདི་བྱེད་དུས་སྐབས་སུ་ད་མི་འདོད་པ་འདུག་དང་འདོད་པ་མི་འདུག་ཟེར་སོ་ར་དཔེ་ཆ་བཤད་ན། པཎ་ཆེན་རིན་པོ་ཆེ་གིས་བྱས་པ་ན་དམངས་གཙོའི་བཅོས་སྒྱུར་ལམ་སང་བྱེད་དགོས་འདུག་གསུང་ཡས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་ད་དབུ་ཁྲིད་པའི་བཀའ་ཤག་གི་ངོས་ནས་བལྟས་ཚུལ་དེ་ལ་ག་རེ་ཟེར་ན། དམངས་གཙོའི་བཅོས་སྒྱུར་ཕར་འགྱངས་བྱེད་དགོས་ཡས་ཀྱི་དགོངས་གཞི་དེ་འདྲ་བཏོན་ཡོང་དུས་སྐབས་སུ་ད་ཀྲོའུ་ཨེན་ལའེ་བརྒྱུད་ཀྱི་མའོ་གི་དམངས་གཙོའི་བཅོས་སྒྱུར་ཨ་ནི་ལོ་6་ཡང་མིན་ན་དཔེ་འདི་ད་དེ་ལས་དང་མང་ཙམ་མདོར་བསྡུས་ནས་བཤད་ན། མི་མང་གི་དང་ཨ་ནི་བོད་གཞུང་གི་ཨ་ནི་དགོངས་ཚུལ་ག་རེ་ཡོད་པ་དེ་ལ་བསྟུན་གྱིན་བསྟུན་གྱིན་ཨ་ནི་ཐག་གཅོད་བྱེད་ཀྱིན་ཟེར་སྐད་ཆ་དེ་བཤད་རྗེས་རྒྱལ་བ་རིན་པོ་ཆེ་ཕར་ལྷ་ས་ལ་ཞབས་སོར་འཁོད་རོགས་བ། ལའོ། བྱས་ཙང་ཡིན་པ་ཡིན་ན་ལ་ཡང་ད་58་ཀྱི་ལོ་ལ་ཁོ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་ཕར་ཞབས་སོར་འཁོད་པ་དང་ཨ་ནི་ལོ་6་ཕར་འགྱངས་བྱེད་ཀྱི་ཡིན་ཟེར་གྱི་ཀྲོའུ་ཨེན་ལའེ་གིས་མའོ་ལ་ཞུས་ཀྱི་ལོ་6་ཕར་འགྱངས་བྱེད་ཀྱི་ཡང་མིན་ན་བོད་གཞུང་ལ་ཨ་ནི་འདོད་པ་ཡོད་མེད་ལ་ལྟ་གིན་ལྟ་གིན་བྱེད་ཀྱི་ཡིན་ཟེར་ཏེ་སྐད་ཆ་དེ་རྦད་དེ་རྩིས་མེད་རྡོག་རོལ་རང་བཏང་རྗེས། ཆབ་མདོ་ལ་འགོ་བཙུགས་རེད་ད། དེའི་སྔོན་ལ་མདོ་སྟོད་སྨད་དེ་ཚོ་ལ་57་ནས་འགོ་བཙུགས་བསྡད་ཀྱི་ཡོད་རེད་བ། ལའོ། ག་རེ་ཟེར་ན་ཞུས་ཙང་མདོ་སྟོད་སྨད་ལ་57་ནས་ཁོ་ཚོ་ལ་ཁྲི་ལོ་ཁོ་རང་བྱས་ཡོད་མ་རེད་ད། མདོ་སྟོད་སྨད་ཟེར་ན་བོད་གཞུང་གི་མངའ་ཁོངས་མ་ཡིན་པའི་གི་བོད་ཀྱི་ས་ཆ་ཅིག་ཡོད་རེད་བ། ལའོ། འདི་ཚོ་ལ་57་གཡས་གཡོན་ནས་བྱས་ཅིག་འགོ་བཙུགས་ཅིག་ཁོ་ཚོ་ལ་ཁྲི་ལོ་སྐོར་གསུམ་ཁོ་རང་མ་བྱས་ཅིག་དམངས་གཙོའི་བཅོས་སྒྱུར་བྱེད་མཁན་བྱེད་ཀྱི་མིན་པ་ཟེར་རྦད་དེ་རྒྱུག་པ་ལེབ་རྡུང་ལུགས་བྱས་ཅིག་རྒྱལ་ཁ་གཅིག་གཅོད་བྱས་རྗེས་དམངས་གཙོའི་བཅོས་སྒྱུར་བྱས་རེད་བ། ད་ང་ཚོས་ཀྱི་བོད་གཞུང་གི་མངའ་ཁོངས་ལ་ཡོད་སྐྱོ་འདི་ལ་ཨ་ནི་ཁྲི་ལོ་སྐོར་གསུམ་ལུགས་བྱས་རྗེས་ནང་ཁུལ་མ་མཐུན་པའི་རྣམ་པ་ཞིག་བྱུང་འདུག་བ། པཎ་ཆེན་རིན་པོ་ཆེ་གི་ཆ་བཞག་པ་ཨ་ནི་དམངས་གཙོའི་བཅོས་སྒྱུར་བྱེད་དགོས་འདུག་གསུང་ཡས། དེ་ག་ནང་བཞིན་ད་བོད་གཞུང་གིས་ན་དམངས་གཙོའི་བཅོས་སྒྱུར་གནས་སྐབས་བྱེད་དགོས་མི་འདུག་གསུང་ཡས། དེ་འདྲས་བྱས་རྗེས་ད་ལྟས་ཚོ་ཅིག་ནང་མ་ཤིན་པ་ཟེར་ན་འདྲ་ཅིག་བསམ་ཚུལ་མ་མཐུན་པ་ལུགས་དེ་འདྲ་བྱུང་། ཨ་ནི་འདིའི་རྗེས་ལ་རྒྱལ་བ་རིན་པོ་ཆེ་ཕར་ཞབས་སོར་འཁོད་པ་དང་ཆབ་མདོ་ལ་འགོ་བཙུགས་དམངས་གཙོའི་བཅོས་སྒྱུར་བྱས་ཏེ་ཁོ་ཚོས་ཀྱིས་ད་དམངས་གཙོའི་བཅོས་སྒྱུར་བྱེད་ག་བྱེད་ཀྱི་མིན་པ་ཟེར་ཏེ་སྐད་ཆ་དྲི་ག་བྱས། དྲིས་ཡོང་མི་མང་སྐོང་ཅིག་དྲིས་ཡོང་དུས་སྐབས་སུ་དངོས་གནས་བྱས་ན་དུས་སྐབས་དུས་ནས་སུ་མི་མང་བརྒྱ་ཆ་དང་མ་སོང་ན་80་ཙམ་ཡང་མིན་ན་70་ཙམ་ཅིག་གིས་བྱེད་ཀྱི་མེད་ཟེར་དང་ཡང་མིན་ན་གནས་སྐབས་བྱེད་ཀྱི་མེད་ཟེར་དེ་འདྲས་ཅིག་རེད་འདུག་བསམ་ཚུལ་དེ། ཡིན་ནའང་ཁོ་ཚོ་ལམ་སང་འཛིན་བཟུང་བྱས་ཀྱི་རིམ་པས་ཀྱི་ག་རེ་ཟེར་ན་ད་བཙན་པོ་དབང་ཡོད་ཀྱི་ཐོག་ནས་དམངས་གཙོའི་བཅོས་སྒྱུར་ལབ་མཁན་དེ་འགོ་བཙུགས་ཡས་ཀྱི་ལས་འགུལ་ལུ་ཅིག་སྤེལ་ཏེ་སྤེལ་གྱི་འདུག་བ། ག་རེ་ཟེར་ན་ག་ལ་གང་འཚམ་ཅིག་དེ་ཡིན་པ་ཡིན་ནའང་འདི་མཉམ་དུ་ག་རེ་བྱུང་རེད་ཟེར་ན་ད་ལྷ་ས་ངོས་ལ་ལམ་སང་སྤེལ་མ་ཐུབ་པའི་ཆེད་དེ་ཁོ་ཚོ་ད་58་ཀྱི་ལོ་ལ་ཟང་ངེ་ཟིང་ངེ་དེ་ག་རེ་ཤོར་རེད་ཟེར་ན་མདོ་སྟོད་སྨད་ལ་དམངས་གཙོའི་བཅོས་སྒྱུར་ཁོ་ཚོས་བཙན་པོ་དབང་ཤེད་ཀྱི་འོག་ཏུ་དམངས་གཙོའི་བཅོས་སྒྱུར་བྱས་པ་ཡིན་པ་སོང་ཙང་ས་ཁུལ་འདི་གི་མི་མང་མང་པོ་ཅིག་ག་རེ་བྱེད་དགོས་རེད་ཟེར་ན། ལྷ་ས་ངོས་ལ་ཡར་བྲོས་ཡོང་དགོས་ར། རེད་རེད། ལྷ་ས་ལ་ཡར་བྲོས་ཡོང་ཅིག་མི་མང་མང་པོ་ག་རེ་ཟེར་ན་དམངས་གཙོའི་བཅོས་སྒྱུར་ལྷ་ས་ལ་བྲོས་ཡོང་། ཨ་ནི་གཅིག་ནས་ཁོ་ཚོས་ཀྱི་དམངས་གཙོའི་བཅོས་སྒྱུར་ཟེར་མཁན་འདི་ལ་ཕར་ཁ་གཏད་བཅག་མདོ་སྟོད་སྨད་ཀྱི་ཁམས་དང་ཨ་མདོ་ངོས་ལ་ར་ཁ་གཏད་བཅག་ཅིག་རྒྱ་དམག་དང་ས་གནས་འདིའི་མི་མང་གཉིས་ཡང་གདོང་ཐུག་ཅིག་ཤོར། ཨ་ནི་ཡང་ས་གནས་འདིའི་མི་མང་མང་པོ་ཅིག་ཡར་ལྷ་ས་ལ་ཡར་བྲོས་ཡོང་། འོ་འདི་འདྲས་བྱས་ཡོང་དུས་སྐབས་སུ་ལྷ་ས་ལ་བྲོས་ཡོང་རྒྱུ་འདི་ཚོས་ཀྱིས་མདོ་སྟོད་སྨད་གཉིས་ལ་དམངས་གཙོའི་བཅོས་སྒྱུར་ག་འདྲས་བྱེད་ཀྱི་འདུག་འདི་ཚོ་མར་འགྲེལ་བཤད་རྒྱག་ཡོང་དུས་སྐབས་སུ་ཨ་ནི་རིམ་པས་ཀྱི་དངོས་གནས་ཀྱི་དམངས་གཙོའི་བཅོས་སྒྱུར་ལབ་མཁན་དེ་ཞེད་སྣང་ཚ་བོ་ཅིག་ཁོ་ཚོའི་ཁ་ནས་བཤད་པའི་གི་ཅིག་ཡིན་མདོག་ཁ་བོ་ཅིག་ཡོད་ར། བཅོས་སྒྱུར་དེ་མ་ཡིན་པའི་གི་དངོས་གནས་ཀྱི་ད་ལྟ་ཐ་སྙད་འདི་ཚོ་སྐབས་དེ་དུས་ད་བོད་ལ་དབང་བསྒྱུར་བྱས་པའི་སྐབས་ལ་ཐ་སྙད་འདི་ཚོ་ཅིག་གི་མིའི་སེམས་ལ་གུ་པོ་ཞེ་པོ་ཅིག་གི་ཐ་སྙད་འདི་བེད་སྤྱོད་བཏང་ཡོད་ར། དམངས་གཙོའི་བཅོས་བསྒྱུར་ལབ་དུས་དམངས་གཙོ་ལབ་དུས་ད་ཚང་མ་གོ་ཡག་ཅིག་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་ནི་བཅིངས་འགྲོལ་བྱས་རྗེས་ནི་ཞིང་བྲན་དེ་གའི་ལས་ཡར་ལངས་ཞིང་བྲན་མིང་བཏགས་ཡ་ད་དེ་འདྲས་ཀྱི་ཐོག་ནས་སྐབས་དེ་དུས་ད་མིའི་བློ་འགུག་ཡག་གི་ཆེད་དུ་ཁོ་ཚོས་ཐ་སྙད་བེད་སྤྱོད་བཏང་ཡག་གི་ཐོག་ལ་ཡིན་ནའི་ལས་རྦད་དེ་ཞེ་པོ་ཅིག་གི་ད་གཏིང་ཟབ་པོ་ཅིག་གི་རེད་དང་། ལའོ་སྒྲོལ་དཀར་ལགས། རྒྱ་ནག་དེ་འདྲ་ང་ཚོས་ཀྱི་དམར་ཤོག་དེ་རྦད་དེ་རྣམ་པར་རྒྱལ་ཡས་དེ་དངོས་གནས་བྱས་ན་མ་རྩ་ཅན་གྱི་གོ་མིན་ཏང་ཡོད་རེད། དེ་མ་ཡིན་པའི་གི་ཏང་ཤོག་ལུགས་ག་ལ་གང་འཚམ་ཡོད་ར། དམར་ཤོག་དེ་རྦད་དེ་ཕྱོགས་ཡོངས་ནས་འདི་འདྲས་ཀྱི་རྒྱལ་ཁ་ཐོབ་ཡས་དང་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་འདི་འདྲས་ཀྱི་ཅིག་ཁོ་ཚོས་ཀྱི་སྲིད་གཞུང་བཙུགས་ཐུབ་ཅིག་རྒྱལ་ཁ་ཐོབ་ཡས་ལུགས་འདི་མི་མང་བློ་འགུག་བྱེད་ཡས་ཀྱི་མི་མང་དང་འབྲེལ་འདྲིས་བྱེད་ཡས་ཀྱི་ཁོ་ཚོས་ཀྱི་ཅིག་བསམ་བློ་ཅིག་བྱས། དྲིལ་བསྒྲགས་དེ་ཤུགས་ཆེན་པོ་ཅིག་རེད་བ། གོ་མིན་ཏང་ཡིན་ན་གྲོང་ཁྱེར་རྐྱང་ལ་དེ་གུང་ཁྲན་ཏང་ཡིན་ན་རྦད་དེ་གཞི་རིམ་མི་མང་གི་མཐའ་མཚམས་རྐྱང་ལ་དེ་གི་ཅིག་ལས་འགུལ་ཅིག་བྱུང་འདུག་ཨ་ནི་ཁོ་ཚོས་ཀྱི་སྐད་ཆ་དེ་རྦད་དེ་ག་རེ་ཟེར་ན་ཅིག་མི་མང་སེམས་འགུག་ཡས་ཀྱི་སྐད་ཆ་ཅིག་བྱས། ཨ་ནི་དེ་དང་མཉམ་དུ་དྲིལ་བསྒྲགས་དེ་རྦད་གཙོ་བོ་དེ་མའོ་ཀྲུའུ་ཞི་གིས་ད་རྦད་དེ་ཐབས་ཇུས་གཙོ་བོ་ཅིག་དེ་དྲིལ་བསྒྲགས་དེ་ལ་ཤུགས་རྒྱག་འདུག་ཨ་ནི་དྲིལ་བསྒྲགས་དེ་མི་མང་བློ་སེམས་འགུག་ཡས་ཅིག་དྲིལ་བསྒྲགས་གཞི་རིམ་མི་མང་བློ་སེམས་འགུག་ཡས་ཀྱི་དྲིལ་བསྒྲགས་ལུགས་ཅིག་འདི་འདྲས་ཀྱི་ད་བརྡ་མཚོན་ཐ་སྙད་དེ་ཚོ་བེད་སྤྱོད་བྱས་དུས་སྐབས་སུ་རང་བཞིན་གྱི་ངར་ཤུགས་སྤྲད་ལུགས་ཅིག་དང་ང་ཚོ་ཐུགས་སྲིད་དེ་དང་ང་ཚོ་ཆུང་དུས་སྐབས་སུ་ཡོང་གི་འདུག་དཔེ་དེ་ལམ་བཟོ་བྱེད་དུས་སྐབས་སུ་དཔེ་བཤད་ན་བོད་ལ་ཡར་ཡོང་དུས་སྐབས་ཨ་ལང་ཧྲན་ལབ་མཁན་དེ་ཨ་ལང་རི་བོ་གི་ཅིག་ལམ་བཟོ་བྱེད་དུས་སྐབས་སུ་དངོས་གནས་ཀྱི་བྲག་གཏོར་གྱི་འདུག་ཡོད་པའི་དཀའ་ལས་ཞེ་པོ་གི་ཁག་ཉེ་བཟོ་རེད། དེ་ནང་ཁོ་ཚོས་ཀྱི་གཞས་དེ་མཉམ་དུ་ཅིག་བཏང་ཅིག་འགུལ་སྐྱོད་དེ་ཚོ་མཉམ་དུ་ལ་བྱེད་དུས་སྐབས་སུ་དཀའ་ལས་ཁག་ཡ་མེད་སྐྱོ་བཟོ་འདྲ་ཅིག་བཟོས་བཞག་གི་འདུག་ཨ་ལ། དེ་འདྲས་ཀྱི་ཅིག་ཁོ་ཚོ་ལ་ཅིག་དངོས་གནས་ཀྱི་ངར་ཤུགས་ལོས་ཅིག་འདུག་ཨ། དཔེ་བཤད་ན་རྒྱལ་གླུ་དེ་ཡིན་པ་ཡིན་ན་རེད། དཔེ་དེ་ག་རེ་ཟེར་ན་ ལམ་སང་ཁོ་ཚོས་རྒྱ་མི་རྒྱལ་གླུ་བཏང་ཡོང་དུས་སྐབས་སུ་ཁྲག་དངོས་གནས་ག་རེ་ཟེར་ན་ང་ཚོའི་ཚ་བོ་བཟོས་སོང་ལབ་ཡ་ཅིག་འདུག་བ། འདི་འདྲས་ཀྱི་ཅིག་རྣམ་པ་ཡོང་ཡ་ལོ་ཅིག་ཚིག་འདི་ཚོ་ཅིག་འདུག་བ་ལ། བྱས་ཙང་འདི་འདྲས་ཀྱི་སྲིད་བྱུས་འདི་གི་ཅིག་དམངས་སེམས་བཀུག་ཡས་ལོ་ཅིག་ལ་ཁྱད་པར་ཞེ་པོ་འདུག་བ། ད་ཡིན་པ་ཡིན་ན་ད་དེ་ང་ཚོའི་གི་ཞན་ཆ་རེད། བོད་པའི་གི་ལྷག་པར་དུ་མི་མང་གི་བསམ་བློ་དཔེ་བཤད་ན་ང་ཚོའི་བོད་ལས་སླ་བོ་ཤོར་ཡས་དེ་དང་སྐྱོན་གཅིག་དེ་ཡོད་རེད། མི་མང་ལ་བསྟུན་པའི་གི་ལས་ཀ་ཁྱོན་ནས་བྱས་ཡོད་མ་རེད་ང་ཚོས། མི་མང་དེ་ཧ་ལམ་བོད་བ་ཕྱུགས་ལུག་ནང་ལྟར་ལུག་ལུག་ནང་ལྟར་ལུག་རྩིས་བྱས་ལུག་ཅིག་མ་གཏོགས་པའི་གི་འདི་མཉམ་འདྲེས་བྱས་རྗེས་འདི་གི་ནུས་པ་འདི་དང་འདི་གི་ཅིག་མི་མང་གི་ག་རེ་ཟེར་ན་ཕ་ཡི་དེ་ཅིག་ མི་མང་གི་སེམས་འགུག་བྱས་རྗེས་ཅིག་གི་སྟོབས་ཤུགས་འདི་གཅིག་སྒྲིལ་ཡོང་ཡ་ཅིག་གི་བྱུང་ཡོད་མ་རེད་པ། འདི་ང་ཚོས་གི་ཁྱོན་ནས་ཁོ་རང་བྱུང་མི་འདུག་ད་གཉིས་ནས་ཡང་འདི་ཡིན་གྱི་རེད་པ། མི་མང་གི་བསམ་བློའི་བྱང་ཚད་ཡིན་ནའི་རེད། སློབ་གསོའི་བྱང་ཚད་འདི་ཞེ་པོ་ཅིག་གི་དམའ་པོ་ཡིན་པ། དེ་འདྲས་ཀྱི་ཐོག་ནས་ཨ་ནི་ཧོབ་ཏེ་ཁ་ལ་ཅིག་གི་གནས་ཚུལ་གསར་པ་ཅིག་དང་སོ་སོའི་ཉིན་རེའི་འཚོ་བ་དང་ཐད་ཀར་འབྲེལ་བ་ཆགས་པའི་གནས་ཚུལ་ནི་ཅིག་ཐུག་དུས་ག་ནས་དེ་ལམ་སང་མགོ་འཁོར་འགྲོ་ཡ་ཅིག་ད་རེད་བ། ཕུགས་རྒྱང་རིང་པོས་ནི་ང་ཚོས་ཅིག་ད་ལྟ་སྒྲོལ་དཀར་ལགས་གསུང་ཡ་དེ་ག་རང་རེད། ག་རེ་ཟེར་ན་ཅིག་ཁོ་རྒྱ་དང་བོད་ག་ཚོད་བསྡུར་བ་ཡིན་ན། བོད་ཀྱི་འགོ་ཁྲིད་དེ་སྐྱིད་པ་ཡོད་ར། ད་ཕུགས་རྒྱང་རིང་པོ་བྱས་པ་ན་ག་རེ་རྒྱུ་མཚན་སྐྱིད་པ་ཡོད་རེད་ཟེར་ན་རྒྱུ་མཚན་ག་རེ་རེད་ཟེར་ན། ཅིག་ལུས་ཀྱི་དཀའ་ངལ་སོགས་དང་ཁ་ལག་གི་ཏོག་ཙམ་ཅིག་དཀའ་ངལ་ལོ་བྱས་པ་ན། བརྩེ་བའི་སེམས་དེ་རང་ཁོ་ཚང་མ་ལོ་སངས་རྒྱས་ཆོས་ལུགས་ཀྱི་ཅིག་ཇི་སྙེད་འདུག་གོ་སུ་དཔེ་བཞག་ན་ང་ཚོའི་གི་འབྲས་སྤུངས་བློ་གསལ་གླིང་གི་ཅིག་ཆོས་གཞིས་ཀྱི་མི་སེར་ཡིན་པ་ཡིན་ན་ཡང་དེ་ཁོ་ག་རེ་ཟེར་ན་དེ་ཁྲལ་རྒྱུག་གི་ཡོད་རེད། བླ་མེད་སྟོད་སྨད་ལ་ཁྲལ་རྒྱུག་གི་རེད། ཡིན་ནའང་ཁོའི་གི་སེམས་ནང་ལ་དེ་འདྲས་ཀྱི་དཀའ་ངལ་དེ་ཚོར་གི་ཡོད་ས་མ་རེད་བ། ག་འདྲས་ཟེར་ན་སྔོན་མ་བློ་གསལ་གླིང་གི་ཆོས་གཞིས་དེ་འདྲས་ཀྱི་ཕར་གཡུལ་ཁ་དེ་འདྲ་འགྲན་ཁ་བྱེད་དུས་སྐབས་སུ་ཨ་ནི་ཞིང་ཁའི་སྒང་ནས་ཚེར་མ་ཕར་ཅིག་ལ་དབོར་ཡོང་གི་རེད་བ། དབོར་ཡོང་དུས་སྐབས་སུ་ཉི་མ་དེ་ཚོ་སྤུ་གུ་དེ་ཚོ་བསླབ་བྱ་རྒྱག་དུས་སྐབས་སུ་ཉི་མ་གཉིས་ཐོག་གཅིག་དང་མ་ཟ་བ་བྱས་ཞུ་བ་དེ་འབྲས་སྤུངས་བློ་གསལ་གླིང་གི་ནི་ག་རེ་ཟེར་ན་དགེ་འདུན་པ་7000་གྱིས་ཨ་ནི་ཞལ་ལག་མཆོད་ཡ་རེད་ད་ཟེར་འདི་འདྲས་ལབ་ཀྱི་ཡོད་རེད་ས། བྱས་ཙང་ད་འདི་འདྲས་ལབ་སྟངས་འདི་གི་ཐོག་ནས་ང་ཚོས་ཀྱི་ཁྲལ་རྒྱུག་མཁན་འདི་གི་ད་ཁྲལ་པ་ཟེར་ན་འདྲ་ང་ཚོས་ཀྱི་ད་གཡོག་པོ་འདི་གི་གཞི་རྩའི་གི་ཁོ་གཡོག་པོ་རེད་དེ་གཡོག་གླ་ཡོད་མ་རེད་དེ། བསམ་བློའི་ནང་ལ་སྐུ་ཞབས་ལ་ག་རེ་མཆོད་སྦྱིན་ཟེར་བ་མ་རེད་པས། ཅིག་སོ་སོས་མཆོད་ཡས་ཡིན་པ་སོང་ཙང་སོ་སོས་ཀྱི་ལས་ཀྱི་སྡིག་སྒྲིབ་དག་གི་ཡོད་བསམ་པའི་དགེ་བའི་གི་ཅིག་གི་ལས་ཀ་སྒྲུབ་ཀྱི་ཡོད་བསམ་པའི་གི་བསམ་བློ་དེ་བྱས་ཏེ་བསམ་བློ་ལ་སྡུག་བསྔལ་ཡོད་ས་མ་རེད་བ། དེ་འདྲས་སོང་ཙང་ཅིག་མི་མང་གི་བསམ་བློའི་ནང་ལ་ག་རེ་ཟེར་ན་ཅིག་བདེ་བ་སྤྲད་དེ་སྟོབས་ཤུགས་སྤྲད་དེ་ཅིག་ཡག་གི་རེད་བ། ད་ཡིན་ན་གནས་སྐབས་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། མི་མང་མང་པོ་ཅིག་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ང་ཚོས་ཀྱི་ད་མཐོ་རིམ་གྱི་མི་མང་པོ་ཅིག་གིས་ལྷག་པར་དུ་ཆོས་གཞིས་འདི་ཚོས་ཀྱི་ཕར་ཚུར་བརྗེ་པོ་རྒྱག་དུས་སྐབས་སུ་མི་སེར་ལ་སྡུག་པོ་ཞེ་པོ་ཅིག་བཏང་ཡས་ད་ཅིག་རྒྱུན་ལྡན་ལུ་ཆགས་བསྡད་འདུག་ད་དེ་ང་ཚོས་ག་རེ་ཟེར་ན་ཁོ་དངོས་ཡོད་གནས་ཚུལ་ལུ་ཅིག་རེད་འདུག་བ། གསང་མ་གསང་ཞེ་དྲག་མི་འདུག་བ། དེ་འདྲ་ཡིན་དུས་སྐབས་སུ་མི་སེར་གྱི་ངོས་ནས་ད་ག་རེ་ཟེར་ན་ད་གཞུང་ལ་ག་རེ་ང་ཚོའི་གཞུང་རེད་ད། ང་ཚོའི་རྒྱལ་ཁབ་རེད་ད། ང་ཚོའི་གི་དབུ་ཁྲིད་རེད་ད་ཟེར་གི་བསམ་བློ་ལོ་ཉུང་ཉུང་། ག་དུས་ཡིན་ན་འདིའི་འོག་ནས་ཁྲལ་ག་རྒྱུག་གོ་མེད་པ་དང་འདིའི་འོག་ནས་ཅིག་གི་ག་དུས་ཐར་ཡོང་བསམ་བསམ་གི་ཅིག་བྱེད། ཡ་ད་གང་འདི་བསྡད་མཁན་འདི་ཚོ་ཡིན་པ་ཡིན་ན་ཅིག་ཁོ་ཚོ་ཡར་ལངས་དུ་བཅུག་ན་སྤྱོད་པ་ལོག་གི་རེད་ད་ཟེར་ཅིག་ལུག་ཁལ་བ་དང་ཧ་ལམ་མི་སེར་དེ་ལུག་ཁལ་བ་ལ་བརྩི་གི་ཡོད་རེད་ལ། ད་ལུག་ཁལ་བ་དང་གཅིག་པ་རེད་ཟེར་ཁོ། ལུག་ཁལ་བ་ལབ་མཁན་དེ་ག་རེ་ཟེར་ན་དབྱར་ཁ་རྟག་པར་བལ་འབལ་དགོས་རེད་བ། བལ་དྲས་དགོས་རེད་བ། བྱས་ཙང་འདི་ནང་ད་མི་སེར་ཡར་ལངས་དུ་འཇུག་རྒྱུ་ཡོད་མ་རེད། ད་ང་ཚོ་ཡོ་རོབ་དེ་ཚོ་ལ་འདྲ་བོ་འདྲ་བོ་ལ་བྱེད་ཀྱི་འདུག་དེ་ཤ་འཚོ་བ་སྐྱེལ་སྟངས་དེ་འདྲ་བོ་ཅིག་ལ་མི་ཚོ་བས་ཕྱུག་པོ་ཕྱུག་པོ་ཆགས་ཡ་ཡང་མེད། ཉམ་ཐག་ཉམ་ཐག་ཆགས་ཡ་མེད་རྒྱུ་གི་ཏག་ཏག་ཅིག་ལ་ཡག་ཐག་ཆོད་ཅིག་ལ་ཅིག་འགྲོ་བསྡད་ལོ་ཅིག་འདུག་འོ་འདི་འདྲས་ཀྱི་ཅིག་འགྲོ་སྟངས་ལོ་ཅིག་སྐབས་དེ་དུས་བཟོས་བཞག་གི་ཡོད་ཟེར་བ། དེ་བྱེད་དུས་སྐབས་སུ་ད་ག་ལ་འོ་རེད། དཀའ་ངལ་འདུག་ཟེར་གི་མི་མང་ལ་འདིའི་བསམ་ཚུལ་དང་ཤུགས་ཆེ་བོ་ཡོད་ས་རེད། ཨ་ནི་འདི་མཉམ་དུ་བསམ་བློ་ཞེ་དྲག་མ་གཏོགས་ཅིག་རྒྱ་མི་གི་པེ་ཤག་སྤྲད་དང་མི་སེར་ལ་རོགས་པ་བྱས་དང་སེམས་འགུལ་ཐེབས་པའི་གི་ཅིག་བྱས་རོགས་མ་ནས་དམག་མི་དེ་ཚོས་གི་སྒྲིག་ཁྲིམས་ཆེན་པོ་གསུམ་དང་དོ་སྣང་བྱེད་དགོས་པ་བརྒྱད་ཟེར་གི་ལས་འགུལ་ཞིག་སྤེལ་ཡོང་དུས་སྐབས་སུ་ཨ་ཧ་བཅིངས་འགྲོལ་དམག་ཡག་པོ་འདུག་ཟེར་ཞིག་གི་ཁོ་ཚོས་གི་དེ་འདྲས་བཟོས་བཞག་ཅིག་གཞི་ནས་ང་ཚོས་གི་མི་མང་ཡང་བློ་འགྱུར་ཡས་བྱུང་བ་མ་རེད་པས་ལས། ད་དངོས་གནས་ཀྱི་དེ་ཚོ་གཅིག་རེད་ཟེར། ད་དེ་ཚོ་ལྟད་མོ་དེ་འདྲ་ཡང་དེ་ཤ་ང་ཚོ་ཅིག་ཡོད་ཨ་རེད་ལ། དངོས་གནས་ཀྱི་མི་གི་བསམ་བློའི་ནང་ལ་བློ་རྩ་བརྟན་པོ་མེད་སྐྱོ་དེ་ཚོ་མི་མང་ཨ་ནི་བས་བློ་འགྱུར་འདུག་ཨ། དཔེ་ཆ་བཞག་ན་ང་ཚོས་ཀྱི་རིག་གནས་གསར་བརྗེ་ཡིན་པ་ཡིན་ན་རེད། དམངས་གཙོའི་བཅོས་བསྒྱུར་ཡིན་པ་ཡིན་ན་རེད། རྒྱ་མི་དེ་ག་ཙམ་ཡོད་ཨ་མ་རེད་བ། ལུང་ཁུག་དེ་ཚོ་ལ། ཡིན་ན་དེ་ཚོ་ཚང་མ་ལོ་བོད་པས་བོད་པ་རང་གིས་ཅིག་ག་རེ་ཟེར་ན་ད་གཏོར་བཞག་རྒྱུ་རེད་བ། གལ་སྲིད་གཏོར་མེད་པ་ཡིན་ན་ལྷག་བསྡད་ལུགས་ཡོད་ར། དེ་འདྲ་དེ་གཏོར་མཁན་དེ་ཚོ་ད་ལུང་པ་ཚང་མ་ལ་ཅིག་ཏོག་དབྱིབས་དེ་དུས་སྐབས་སུ་ལྷ་ས་ལ་ཕོ་གསར་ཞིག་སྐད་རྒྱག་གི་འདུག་ད་གཅིག་ཐོན་གྱི་དང་ཧུར་བརྩོན་ཅན་པ་ཞིག་ཐོན་གྱི་ཡས་མ་སྐད་ཞེ་པོ་རྒྱག་གི་འདུག་ཚལ་ཉོ་ག་འགྲོ་གི་འདུག་ཅིག་ཉོ་གི་འདུག་སྔོན་མ་དགོན་པ་གཏོར་མཁན་དགོན་པ་གཏོར་མཁན་གྲས་དེ་ཚོ་ཁོ་ཚོ་གྲས་ཡིན་ས་རེད་ལབ་ཀྱི་འདུག་ཨ་ལེ། བྱས་ཙང་འདི་འདྲའི་ལུགས་ཅིག་བྱུང་འདུག་ཨ། གནས་སྟངས་གཅིག་དེ་འདྲའི་ལུགས་བྱུང་ཡོད་རེད་ལགས་འོང་ལགས། ཞུས་ཙང་ག་ད་སྐབས་དེ་དུས་བོད་ཀྱི་སྤྱི་ཚོགས་འདིའི་གནས་སྟངས་ཀྱི་ཐོག་ནས་ད་དམངས་གཙོའི་བཅོས་བསྒྱུར་ཟེར་ཡ་དེ་ནི་རྒྱ་ནག་གི་འཆར་གཞི་ལྡན་པའི་ངང་ནས་འདུག་སེ་སྤེལ་ཡོད་རེད། ད་ཡིན་ནའི་ལས་སྐབས་དེ་དུས་ང་རང་ཚོ་བོད་ཀྱི་ཡང་ད་ལྟ་གོང་ལ་གསུང་ཡག་གི་ཨ་ནི་མདོ་སྟོད་སྨད་ཁུལ་ལ་ད་དམངས་གཙོའི་བཅོས་བསྒྱུར་འདིའི་སྔོན་ལ་འགོ་གཅིག་ ཅིག་བཙུགས་པ་རེད་ལ། ད་ཁམས་ཁུལ་ལ་ཆ་བཞག་ནའི་ལས་ངོ་རྒོལ་བྱེད་ཡག་གི་ད་གནས་ཚུལ་དེ་གའི་རིམ་པས་ཐོན་ཡོང་གི་ཡོད་རེད། ཡང་དེའི་མཚམས་དེ་རྒྱ་གར་གྱི་སྲིད་བློན་བོད་ཀྱི་རྒྱལ་ས་ལྷ་སར་གདན་འདྲེན་ཞུས་པ་དང་། ཡིན་ནའི་ལས་སྐབས་དེ་དུས་ཨ་ནི་ཆབ་སྲིད་ཀྱི་ད་གནས་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་གདན་འདྲེན་ཞུ་ཐུབ་ཡོད་མ་རེད་ས། འདིའི་སྐོར་ལ་ཡིན་ནའི་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་འདུག་སེ་ངོ་སྤྲོད་ཞིག་གནང་ཤག་ད་ཁོང་ཚོའི་བསམ་པའི་ནང་ལ་འབྲི་ཆུ་ཕུ་འདབས་འདི་གའི་འདི་ལ་རྒྱ་མིའི་ཁོངས་ཡིན་རྐྱང་ལ་ཆ་བཞག་ནས་རང་སྐྱོང་ལྗོངས་ཁོངས་མིན་ཙང་ཡིན་རྐྱང་ལ་ཆ་བཞག་ནས་བཅོས་བསྒྱུར་བྱེད་རྐྱང་བྱས་པ་འདྲ་འདུག་སྟེ། འདི་ལམ་ལ་མ་ཕྱིན་པ་ཅིག་ངོ་རྒོལ་ལངས་པ་རེད། ད་མི་གའི་ངོ་རྒོལ་ཤུགས་ཆེན་པོ་ལངས་པ་རེད། ད་བོད་དུ་མི་སེར་ལ་དྲི་བ་ཙམ་མ་བྱས་པར་བཅོས་བསྒྱུར་བྱེད་རྐྱང་བྱས་པ་དེ་ངོ་ལོག་འགོ་ཚུགས་པ་རེད། ད་ངོ་ལོག་ཟིང་འཁྲུག་གི་འགོ་ཚུགས་ཏེ་དམག་གི་མེ་ལྕེ་དེ་འབྲི་ཆུ་ཤར་ནུབ་གཉིས་ཀར་ཆེད་གཏོགས་བྱེད་ཀྱི་ཡོད་པ་རེད་ཟེར། བོད་མི་ནི་ཤར་དར་རྩེ་མདོ་ནས་ནུབ་ལ་དྭགས་ཚུན་བོད་ཁོངས་མི་རིགས་གཅིག་པ་ཡིན་ཞིང་། སྐྲ་རྩེ་གཅིག་ནས་འཐེན་ན་མགོ་བོ་ཡོངས་རྫོགས་འགུལ་བ་ལྟར་གདོན་གཅིག་སེང་གི་ན་ཚར་ངོས་འཛིན་བྱེད་རྒྱུར་ངོས་འཛིན་གཅིག་གྱུར་བྱེད་རྒྱུ་ཡིན་པས། རྗེས་སུ་རྒྱ་དམར་ལས་བྱེད་པས་ཧ་ཉིད་གསལ་པོ་རྟོགས་ཏེ་ཟེར། ཁམས་ཕྱོགས་ལ་སྡུག་པོ་བྱུང་བ་འདི་ག་འདི་གང་ག་སྡུག་བསྔལ་མཉམ་སྐྱེད་རེད་པ་དེ་ད་དབུས་ཕྱོགས་ཀྱི་སྡོད་མཁན་བོད་པ་གང་གས་བྱེད་ཀྱི་ཡོད་རེད། ང་ཚོ་གཅིག་པ་ཡིན། ད་མི་གའི་ཨ་ནི་འདི་འདྲའི་བཙན་གནོན་བཏང་ཙང་འགྲིག་གི་མི་འདུག་ཟེར་རྣམ་འགྱུར་དེ་ད་དབུས་དེ་གཙང་ངོ་གང་ག་ལོ་ནས་བསྟན་གྱི་ཡོད་རེད། དེ་འདྲའི་སོང་ཙང་རྒྱ་མིས་ཡང་སྲིད་ཇུས་རུ་བྱས་ནས་ད་བཀའ་མོལ་གནང་མཁན་དེ་ཡང་བོད་གཞུང་གིས་བཏང་དགོས། ཁམས་སྤྱི་དང་ལས་བཀའ་མོལ་གནང་ཡ་དེ་ཡང་བོད་གཞུང་གིས་གཏོང་ཡ་ཐབས་ཤེས་བྱེད། དང་པོ་ད་རྒྱ་མི་ཁོང་ཡིན་ཡང་བྱས་ནས་བོད་གཞུང་ལ་འདི་རུ་རྩ་ནས་མེད་པ་བཅོས་བསྒྱུར་བྱེད་རྐྱང་བྱས་པ་རེད། ད་བྱེད་རྐྱང་དེ་ལམ་ལ་མ་ཕྱིན་ཙང་ད་གཞི་ནས་ཡང་བོད་གཞུང་ལ་འདི་གཞི་ནས་ཞུས་ནས་འབྲི་ཆུ་ཤར་ནུབ་ཁམས་རིགས་ཚོར་བཀའ་མོལ་གནང་ན་རེ་ཞིག་མགོ་བོ་འཁོར་གྱི་རེད་བསམ་པའི་རེ་ངན་འཆང་ནས་ལྷ་ས་རང་སྐྱོང་ལྗོངས་ཐོག་མོས་བསྡུར་ཞུས་པ་ལྟར་ཁམས་ཕྱོགས་བཀའ་མོལ་གནང་བར་ཀརྨ་པ་རིན་པོ་ཆེ་དང་ང་ཕོད་ངག་དབང་འཇིགས་མེད། སྤོབས་མཐའ་བུ་སྟོབས་རྒྱལ་བཅས་བཏང་བ་ས། ཁོང་ཚོས་བཀའ་མོལ་གནང་རྒྱུའི་དབང་ཆ་དེ་ཁྱད་མཚར་པོ་ཞིག་ཡོད་རེད། ད་ཁོང་ཚོ་བཀའ་མོལ་གནང་ཡག་དབང་ཆ་དེ་ཡང་ཁྱད་མཚར་ཞིག་སྤྲད་བཞག་པ་རེད། བཀའ་མོལ་གནང་ག་ཐད་ཟེར་གྱི་ཡོད་རེད། བཀའ་མོལ་གནང་ག་ཐད་ན་དབང་ཆ་དེ་ལ་ད་རྒྱ་མིས་བཅོས་བསྒྱུར་མ་བྱས་པ་ཅིག་དང་ཁམས་པས་རྒྱ་མིའི་ངོ་རྒོལ་མ་བྱས་པ་ཅིག་ད་དངོས་གནས་བྱས་ན་འདི་རེད་པ། འདི་རྩ་ནས་ཡོད་མ་རེད། འདི་རྩ་ནས་ཡོད་མ་རེད། ཨ་ནི་འདི་བྱས་ཟེར་ལག་ཆ་རྩིས་སྤྲོད་ཟེར་བྱས། ད་བཀའ་མོལ་གནང་མཁན་གྱི་དབང་ཆ་དེ་ལག་ཆ་དེ་ག་དེ་ད་རྒྱ་མིའི་ངོ་རྒོལ་མ་བྱས་ལག་ཆ་རྩིས་སྤྲོད་ཟེར་བྱས། ད་དབང་ཆ་ཁྱད་མཚར་ཞིག་ཡོད་རེད་ཟེར། ཁམས་པ་རྣམས་ནས་ངོ་རྒོལ་མ་བྱས་པར་མཚོན་ཆ་བཙན་འབུལ་གྱིས་རང་བཞིན་ཞི་འགྲོ་ཐོག་ཚུལ་མཐུན་བྱས་ཏེ་ལོག་དགོས་བརྗོད་རྒྱུ་ཙམ་ལས། རྒྱ་མིས་དྲག་པོའི་བཙན་གནོན་མཚམས་འཇོག་བྱེད་རྒྱུ་དང་བཙན་དབང་གིས་བཅོས་བསྒྱུར་མི་བྱེད་པར་ཆོས་དད་རང་མོས་དང་ཡུལ་གོམས་གཤིས་ལུགས་ལ་སྲུང་བརྩི་བྱེད་རྒྱུའི་སྐད་ཆ་ཚིག་ཟུར་ཙམ་ཡང་དབང་ཆའི་ནང་ལ་ཡོད་མ་རེད་ཟེར། དབང་ཆའི་ནང་ལ་འདི་གཅིག་པོ་རེད། མར་བཀའ་མོལ་གནང་ཡའི་དབང་ཆ་བཀའ་མོལ་གནང་ག་བཏང་རེད་དེ། དབང་ཆ་འདི་ལག་ཆ་རྩིས་ཕུལ་ཟེར་གྱི། རྩིས་ཕུལ་ནས་སོ་སོའི་ས་ཆ་ནང་ལ་ད་སོ་སོའི་ཚུལ་མཐུན་ཅན་སྡོད་ཟེར་ཡ། འོ་ད་འདི་འདྲས་ཅིག་དབང་ཆ་ཅིག་སྤྲད་བཞག་པ་རེད། བྱས་ཙང་ཁོང་ཚོ་ཆབ་མདོ་དང་དེ་རྗེས་ཉེ་སྔ་སྡེ་དགེ་ཁུལ་དུ་ཕེབས་ཀྱང་སྐད་ཆའི་དོན་འབྲས་གང་ཡང་མ་བྱུང་བར་ཕྱིར་ལོག་ཕེབས་དགོས་བྱུང་བ་རེད་ཟེར། ད་རྒྱལ་བ་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་བའི་སྒང་ལ། བུ་དྷ་ཅན་དྲ་ཆིབས་བསྒྱུར་གནང་བའི་སྒང་ལ་སྲིད་བློན་ནེ་རུ་བོད་ལ་ཆིབས་བསྒྱུར་གནང་རོགས་གནང་ཟེར་གདན་ཞུ་ཞིག་གནང་ཡིན་པ་འདྲ། དེ་དུས་སྲིད་བློན་ནེ་རུས་ཞལ་བཞེས་ནང་རྒྱ་མིས་མོས་མཐུན་ཞུས་པ་རེད། ད་གདན་ཞུ་གནང་ཡག་གི་དུས་ཚོད་སླེབས་ཡོད་རེད། དངོས་དོན་གྱི་གདན་ཞུ་གནང་ཡག་དུས་སུ་སླེབས་སྐབས་རྒྱ་མིས་བོད་ནང་བོད་ཆོས་ལ་མི་གནས་པའི་ཁྲིམས་མེད་ལུགས་འགལ་གྱི་བཙན་གནོན་བྱས་རྐྱེན། ཁོང་ཚོས་སྐྱག་རྫུན་དེ་ཐོན་འགྲོ་གི་ཡོད་རེད་པ། ད་ཁམས་ཕྱོགས་རྒྱལ་རྒྱུད་ནས་པའི་རྒྱ་མིས་ངོ་རྒོལ་ཞེ་པོ་ཅིག་བྱས། དེ་ལ་བརྟེན་རྒྱ་མིས་དམག་མི་མང་པོ་ཅིག་གྲ་སྒྲིག་ཅིག་བྱས། ཨ་ནི་བོད་པའི་མི་དེ་རྒྱ་མི་ལ་རྩ་ནས་མ་དགའ་སྟེ་པཎ་ཌི་ཏ་ནེ་རུས་མཐོང་ཡོང་བསམ་ནས། ད་བོད་གཞུང་ལ་ཞུ་ཡ་ལ་ད་ཁམས་ཕྱོགས་གནས་ཚུལ་རུ་སྡུག་འདི་འདྲ་ཅིག་ཡོད་ཙང་པཎ་ཌི་ཏ་ནེ་རུ་ཕེབས་ན་ཨ་ནི་པཎ་ཌི་ཏ་ནེ་རུ་པའི་སྐུ་ཕྱྭ་ང་ཚོ་རྒྱ་མིའི་ངོས་ནས་འགན་ལེན་བྱེད་ཐུབ་མི་ཡོང་ཟེར་ད་བོད་གཞུང་འདི་ཞུ་དགོས་རེད། བྱས་ཙང་ད་དུས་ཚོད་དེ་ཁོ་ཁ་གཏད་མ་གནས་ཡ་རེད། སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་དབུས་བོད་མི་སེར་སྐྱ་ཚང་མས་གདན་འདྲེན་ཞུ་རྒྱུར་དགའ་མོས་ཆེན་པོ་ཡོད་པ་ཕྱོགས་མཐུན་ཁར། ནེ་རུ་ཕེབས་འདོད་ཡོད་རེད། བོད་གཞུང་ནས་གདན་འདྲེན་ཞུ་འདོད་ཡོད་རེད། རྒྱལ་བ་རིན་པོ་ཆེས་གདན་འདྲེན་ཞུ་གནང་འདོད་ཡོད་རེད། བོད་མིའི་ཕྱོགས་ནས་སྐུ་ཕྱྭར་གནོད་སྐྱོན་གང་ཡང་མི་བྱེད་པར་འགན་བཞེས་གཙང་མ་ཐུབ་ཀྱི་ཡོད་རེད། ད་བོད་མིའི་ཕྱོགས་ནས་གནོད་སྐྱོན་མི་བྱེད་པ་ཐུབ་ཀྱི་ཡོད་རེད་དེ། རྒྱ་མིས་ཁ་མཆུ་བཏང་ནས་ཨ་ནི་ཡང་པཎ་ཌི་ཏ་ནེ་རུ་ལ་ལྐོག་གསོད་རིམ་གྲོ་བཏང་ཡག་གི་འདི་བྱུང་ན་བོད་གཞུང་འགན་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁག་པོ་འདི་འདྲ་བྱས་རྒྱ་མིས་མོ་ཁམས་རྒྱལ་རྒྱུད་ལ་ད་ཁམས་པ་རྫུན་མ་མང་པོ་བཟོས་ནས་མི་སེར་བཅོམ་འཕྲོག་བྱས་ཙང་ད་འདིའི་གནས་ཚུལ་འདི་ཤེས་ནས་ད་པཎ་ཌི་ཏ་ནེ་རུ་སྐུ་ཕྱྭ་ལ་བོད་པས་ཁས་ལེན་ཐུབ་ཀྱི་ཡོད་མ་རེད། ད་རྒྱ་མིས་རྫུན་མ་བཏང་ཡོང་བསམ། བོད་མི་སེར་སྐྱ་ཚང་མས་གདན་འདྲེན་ཞུ་རྒྱུར་དགའ་མོས་ཆེན་པོ་ཡོད་པ་ཕྱོགས་མཐུན་ཁར་སྲིད་བློན་རང་ཡང་ཕེབས་འདོད་ཡོད་པ་མ་ཟད། བོད་མིའི་ཕྱོགས་ནས་སྐུ་ཕྱྭར་གནོད་སྐྱོན་གང་ཡང་མི་བྱེད་པར་འགན་བཞེས་གཙང་མ་ཐུབ་པ་བཅས། དེ་ལྟར་ཡང་རྒྱ་མིས་ཁ་མཆུ་བཏང་སྟེ་མི་སེར་གཏོར་བཅོམ་བྱས་པ་ལྟར་སྲིད་བློན་ནེ་རུའི་སྐུ་ཕྱྭར་ཡང་གནོད་སྐྱོན་བྱུང་ཚེ་སུས་ཀྱང་བློས་འཁྱུད་དཀའ་བས་གདན་ཞུ་ཞུ་རྒྱུ་ཕར་འགྱངས་བྱེད་དགོས་བྱུང་བ་རེད། ད་གདན་ཞུ་ཞུ་ཡ་འགྱངས་རེད། ད་འདི་ནས་ས་ཁྱི་1958ཟླ་བ་8པའི་ནང་ལ་སྲིད་བློན་ནེ་རུ་འབྲུག་ཏུ་ཕེབས་སྐབས་རྣ་ཐོས་ལ་ནས་བོད་ས་རིན་ཆེན་སྒང་དང་གྲོ་མོ་ཨ་སམ་བརྒྱུད་འབྲུག་ཧག་ཕྱོགས་སུ་ཕེབས་ཏེ་བོད་ཀྱི་ས་ཐོག་ཞབས་བཅགས་ཙམ་ལས་ལྷ་སར་གཟིགས་སྐོར་དུ་གདན་ཞུ་ཞུ་རྒྱུ་མ་བྱུང་བས་བོད་མི་རྣམས་བློ་ཕམ་ཆེན་པོ་བཟོས་ཤིང་། སྐབས་དེར་བོད་གཞུང་ནས་གྲོ་མོར་འཚམས་ཞུ་འབུལ་བར་བཀའ་བློན་ཟུར་ཁང་པ་དང་རྒྱ་དམར་གྱི་བོད་སྡོད་སྤྱི་ཁྱབ་ཀྲང་ཅིན་ཝུ་སོགས་ཡོང་བ་རེད། དེ་དུས་རྒྱ་གར་སྲིད་བློན་འབྲུག་ཏུ་ཕེབས་ཏེ་འབྲུག་རང་དབང་རང་བཙན་ལ་ཁས་ལེན་གནང་བ་དང་། འབྲུག་ལ་ ཕྱི་རྒྱལ་སུ་འདྲ་ཞིག་ནས་གནོད་འཚེ་བྱས་པ་ཡིན་ན་རྒྱ་གར་གཞུང་ནས་སྲུང་སྐྱོབ་གནང་རྒྱུ་ཡིན་པའི་དྲིལ་བསྒྲགས་ཀྱང་གནང་རེད་ཟེར། ལོང་། སྟོབས་ལགས། ཡང་སྐབས་དེ་དུས་ཀྱི་གནས་ཚུལ་འདི་ང་ཚོ་ཡང་འགྲེལ་བཤད་ཞིག་གནང་རོགས་གནང་། ད་ཁམས་ཁུལ་ལ་སྐབས་དེ་དུས་ཡིན་པས་ན་དམངས་གཙོའི་བཅོས་བསྒྱུར་གྱི་དབང་གིས་ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད་ལ། ཨ་ནི་ཡང་རྒྱ་གར་གྱི་སྲིད་བློན་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་གནང་པའི་སྐབས་ལ་གདན་འདྲེན་ཞུ་ཡག་བཀའ་མོལ་ཅིག་བྱུང་གནང་ཡོད་རེད། ཡིན་ནའི་ལས་ད་རྒྱ་གར་གྱི་སྲིད་བློན་བོད་ཀྱི་རྒྱལ་ས་ལྷ་ས་བར་ལ་ཕེབས་ཐུབ་ཡོད་མ་རེད། ད་སྐབས་དེ་དུས་ཡང་བསྟན་སྲུང་དྭང་བླངས་དམག་གི་གནས་སྟངས་འདི་ག་འདྲ་ཅིག་ཆགས་བསྡད་ཡོད་ན། ད་རྒྱ་ནག་གིས་སྐབས་དེ་དུས་ཡང་རྒྱ་གར་གྱི་སྲིད་བློན་ད་བོད་ཀྱི་རྒྱལ་ས་ལྷ་སར་གདན་འདྲེན་ཞུས་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་ད་དེ་འདྲས་ཀྱི་ཡང་ཅིག་འགྲེལ་བརྗོད་ཅིག་བྱས་ཡོད་རེད་བ། རེད་འགྲོ་ག་ལ། ད་རྒྱ་གར་གྱི་སྲིད་བློན་བོད་ལ་ཆིབས་བསྒྱུར་གནང་ཡ་དེ་སྔོན་མ་བཀའ་མོལ་ཅིག་བྱུང་རེད་བ། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་དུས་སྐབས་སུ། ད་ནེ་རུ་ཁོང་རང་ཡང་ཅིག་ཕེབས་འདོད་ཡོད་སྐྱོ་གི་སྐབས་དེ་དུས་རྒྱུ་མཚན་ག་རེ་རེད་ཟེར་ན་ཏོག་ཙམ་ཅིག་གནས་སྟངས་ལ་འགྱུར་བ་ཕྱིན་མོ་ག་བསམ་པའི་གི་དགོངས་པ་དེ་འདྲ་ཅིག་ཏན་ཏན་ཅིག་འཁོར་ཡོད་ས་རེད། གཙོ་ཆེ་ཤོས་རྒྱ་གར་སྲིད་བློན་ག་རེ་བྱེད་ག་ཕེབས་རེད་ཟེར་ན་སྐབས་དེ་དུས་འབྲུག་ལ་ཆིབས་བསྒྱུར་གནང་རེད་བ། འབྲུག་ལ་ཆིབས་བསྒྱུར་གནང་རྗེས་འབྲུག་དེ་ད་རྒྱ་མིའི་འོག་ལ་མ་ཤོར་བའི་ཆེད་དུ་འབྲུག་རང་བཙན་གཙང་མ་ཡིན། ཨ་ནི་ཇི་སྲིད་བར་དུ་འབྲུག་ལ་ཨ་ནི་ཅིག་གཞན་གྱི་ཅིག་མགོ་སྐོར་ལོ་དེ་འདྲ་བྱུང་བ་ཡིན་ན་རྒྱ་གར་གྱི་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཅེས་འབྲུག་རང་བཙན་ཡིན་པའི་གི་གསལ་པོ་བཟོས་བཞག་རེད་བ། སྲིད་བློན་ནེ་རུ་གིས་སྐབས་དེ་དུས་ཙམ་པ་རྒྱ་གར་གྱི་ངོས་ནས་ཅིག་ངོས་འཛིན་བྱས་པ་དང་རང་བཙན་ཡིན་པ་དང་ཨ་ནི་འབྲུག་དེ་ལ་ཨ་ནི་གཞན་པའི་གི་རྒྱལ་ཁབ་གཞན་པ་དེ་འདྲས་ཀྱི་ཐུབ་ཚོད་ལོ་བཤད་མཁན་བྱུང་བ་དང་ཅིག་བཙན་འཛུལ་བྱེད་མཁན་ཡོད་ན་དེ་ལ་རྒྱ་གར་གྱི་ཨ་ནི་བའི་གེགས་གཅིག་ཆོན་གཅིག་ཡིན། དོན་ངོ་མ་ཟེར་ན་འབྲུག་རྒྱལ་ཁབ་དེ་རྒྱ་གར་གྱི་སྲུང་སྐྱོབ་ཀྱི་ཅིག་རྒྱལ་ཁབ་ཅིག་ལ་ཉར་འཇོག་བྱས་འདུག་ཨ་ལ། ད་དེ་དོན་དག་རེད་འདུག་ཨ། ལོང་ཏག་ཏག་འབྲུག་རྒྱལ་ཁབ་རེད་དེ། ཡིན་ནའང་དོན་དག་ལ་ག་རེ་ཟེར་ན་འབྲུག་གི་གནས་ཚུལ་ག་རེ་ཡིན་ན་རྒྱ་གར་གྱི་པའི་འབྲུག་ལ་དེ་བཅའ་སྡོད་བྱེད་མཁན་གྱི་གཞུང་ཚབ་བརྒྱུད་བྱས་ཅིག་འགྲོ་དགོས་ཀྱི་འདུག་ཨ། གནས་ཚུལ་ཆུང་ཙག་ཆུང་ཙག་དེ་ཚོ་དང་ཡ་སྙན་སེང་དང་མ་སོང་ན་ཞུ་གི་འདུག་ཨ། གཞི་རྩའི་ཁོ་རང་ཚོ་ལ་རང་དབང་དང་ཚང་མ་ཅིག་ཡོད་རེད་བ། ཡིན་ནའང་རྒྱ་གར་ལ་ཕར་འབྲེལ་བ་བྱེད་ཡས་ཟེར་དགོས་རེད་ག་ལ་དགོས་རེད་དེ། ཨ་ལན་སྲིད་བློན་མོ་དི་ཡིན་པ་ན་ཅིག་ལ་སྲིད་བློན་ཁོ་ལ་མ་ག་ལ་འབྲུག་དེ་ཚོ་ལ་ཕར་འབྲེལ་བ་གནང་ཡས་དང་དེ་འདྲ་ཡག་པོ་འདུག་ཨ། བྱས་ཙང་འདི་ཡི་གི་གཙོ་ཆེ་ཤོས་དེ་འདི་རེད། ད་དེ་དང་འབྲེལ་བྱས་ཨ་ནི་ད་ནེ་རུ་གིས་ག་རེ་ཁས་ལེན་ལུགས་བྱས་རེད་བ། ད་ཁས་ལེན་བྱས་རྒྱུ་དེ་ལ་52་གཡས་གཡོན་དེ་ཚོ་ལ་རྒྱལ་བ་རིན་པོ་ཆེ་མཇལ་བྱས་ད་དེའི་སྔོན་ལ་དངོས་གནས་ང་རང་ཚོའི་བོད་པས་ཡང་ནོར་ཡོད་རེད། ཨ་ནི་ནེ་རུ་གིས་ཡང་ཏོག་ཙམ་ག་རེ་ཟེར་ན་ད་ཅིག་ནོར་བ་ཞུ་གི་མ་རེད་བས། ཅིག་ཆགས་བསྡད་པ་རེད། ཁ་སང་རྒྱ་མིའི་མངའ་ཁོངས་ཡིན་པ་གི་ཁས་ལེན་བྱེད་རྒྱུ་དེ། ཡིན་པ་ན་ཕྱིས་ལ་50འི་ནང་ལ་52་གཡས་གཡོན་དེ་ཚོ་ལ་ནེ་རུ་དང་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་མཇལ་འཕྲད་བྱུང་རེད་བ། རྒྱ་ནག་ལ་མཇལ་འཕྲད་བྱུང་ཡོང་དུས་སྐབས་སུ་སྐབས་དེ་དུས་ཙམ་པ་དེ་ནེ་རུ་གིས་རྒྱལ་བ་རིན་པོ་ཆེ་མཇལ་བ་དང་དངོས་གནས་ཀྱི་ག་རེ་ཡིད་དབང་འཕྲོག་པ་དང་རྒྱལ་བ་རིན་པོ་ཆེ་གི་ཅིག་གྲུང་ཤ་ཟེར་དགོས་རེད། ད་དེ་གི་གནང་སྟངས་དེ་ཚོ་དང་དངོས་གནས་ཀྱི་ད་གཞོན་སྐྱེས་ཀྱི་འགོ་ཁྲིད་དེ་ལ་རེ་བ་འདུག་བོད་ལ་རེ་བ་འདུག་དགོངས་ཡ་ཅིག་དེའི་སྔོན་ལ་ནེ་རུ་ལ་ད་བོད་ལ་རེ་བ་མི་འདུག་བསམ་བསམ་བྱས་བྱས་བོད་དེ་བསམ་བློ་དེ་འདྲ་འཁོར་ཡོད་ས་རེད། བྱས་ཙང་ད་ནེ་རུ་གི་སྔོན་ལ་ཏོག་ཙམ་ག་རེ་ཟེར་ན་རྒྱ་མིའི་ཅིག་འོག་ལ་རེད་མདོག་མདོག་བྱེད་ཡས་དེ་ཁས་བཞེས་པ་ཡིན་པ་སོང་ན་རྒྱ་མིས་བོད་ལ་བཙན་འཛུལ་སླེབས། རྒྱ་གར་གྱིས་དེ་འདྲས་དྲག་པོའི་དམག་ཡོང་ན་འགྲིག་གི་མ་རེད་ལབ་པ་དེ་ལ་མ་ཉན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་མཇལ། དངོས་གནས་ཀྱི་ད་བོད་དེ་ཨ་ནི་རྒྱ་གར་གྱི་སྲུང་སྐྱོབ་ལ་འབྲེལ་བ་ཤུགས་ཆེ་བོ་ཡིན་པ་སོང་ཙང་ད་དེ་ལས་རྒྱ་མི་གི་ཅིག་བཙན་འཛུལ་མེད་ཤུགས་ཆེ་བོ་སླེབས་པ་ཡིན་པ་སོང་ཙང་ད་འདིའི་གི་གནས་བབ་དེ་ཏོག་ཙམ་ཡར་གསོ་ཐུབ་ན་བསམ་བསམ་ལོ་ཅིག་བོད་ཀྱི་ཅིག་གནས་བབ་ལོ་ཅིག་ཡོད་རེད་བ། དེ་འདྲས་ལ་དགོངས་ཡ་དང་ང་ཚོ་ལ་མདོ་དོན་བཤད་ན་ཅིག་ཨེག་སི་ཁིའུ་ཟི་ཟེར་ན་འདྲ། ང་ཚོ་ལ་ཅིག་སེམས་གསོ་ཟེར་ན་འདྲ། དེ་འདྲས་ཀྱི་ཆེད་དུ་ཅིག་ནང་གི་རང་དབང་དེ་ཏོག་ཙམ་ཆེ་རུ་བཏང་ཐུབ་ཡས་ཀྱི་ཅིག་བསམ་བློ་དགོངས་ཀྱི་ནེ་རུ་ཁོ་རང་ཡང་ཅིག་ཕེབས་འདོད་ལ་ཡོད་ས་རེད། ད་གང་བྱས་ཅིག་ཕྱོགས་གཅིག་ནས་བྱས་པ་ཡིན་ན་ང་ཚོས་ད་དེ་རེད་འགྱོད་བཤགས་ཟེར་དགོས་མ་རེད་པས། ཕྱོགས་གཉིས་ནས་བྱས་ན་རྒྱ་གར་ཁོ་རང་ཚོའི་གི་སྲུང་སྐྱོབ་དང་འབྲེལ་བ་ཡོད་ར། བོད་དེ་རྒྱ་གར་གྱི་འོག་ལ་ཤོར་བ་དེ་ནས་བྱས་རྗེས་རྒྱ་གར་ཁོ་རང་ཚོའི་སྲུང་སྐྱོབ་འོག་ལ་ག་རེ་ཟེར་ན་ད་དཀའ་ངལ་འཕྲད་བསྡད་པ་ར། དེ་དངོས་ཡོད་གནས་ཚུལ་རང་རེད་བ། ད་ལྟ་འཕྲད་བཞིན་པ་རེད་འདུག་བ། བྱས་ཙང་འདི་འདྲས་ཅིག་གི་ཆེད་དུ་ཡིན་ས་རེད། ད་དེ་རྒྱ་ནག་གིས་ཧ་གོ་བ་ཡིན་པ་སོང་ཙང་རྒྱུ་མཚན་ག་རེ་རེད་ཟེར་ན་འབྲུག་རང་བཙན་ཡིན་པ་དེ་རྒྱ་གར་གྱིས་གསལ་པོ་ཞེ་པོ་ཁྱབ་བསྒྲགས་བྱས་རེད་བ། ཨ་ནི་སྲུང་སྐྱོབ་ཡིན་ལབ་ར། ད་དེ་ནང་ལྟར་ཅིག་བོད་ལ་ཡོང་བ་ཡིན་ན་དཀའ་ངལ་དེ་འཕྲད་ཀྱི་རེད་ཟེར་དགོས་རེད། ག་རེ་ཟེར་ན། རྒྱ་ནག་གི་གོ་མིན་ཏང་དང་གུང་ཁྲན་ཏང་གཉིས་ཆ་གིས་རྒྱ་གར་དབྱིན་ཇིའི་གཞུང་ལ་དེ་ལ་ཞེ་དྲག་ཞེད་སྣང་བྱེད་ཀྱི་མི་འདུག་ཨ། ད་ནེ་རུ་གིས་དབུ་ཁྲིད་པའི་གི་རྒྱ་གར་དེ་ང་རྒྱ་གར་རང་གིས་འཛིན་སྐྱོང་བྱེད་པའི་གཞུང་འདི་གིས་བོད་ཐོག་ལ་སྐད་ཆ་བཤད་ཐོག་ལ་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་ཁོ་ཚོ། ད་དེ་ང་ཚོ་དཀའ་ལས་ཁག་པོ་ཞེ་པོ་བྱེད་ཀྱི་རེད་ད་ཟེར་ཅིག་བྱས་ཙང་ད་དེ་བྱེད་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ཕར་ལྷ་ས་ལ་ཅིག་བཞུགས་ཡོད་རེད། དེ་ལ་ནེ་རུ་ཕར་ཕེབས་པ་ཡིན་ན་གནས་སྟངས་འགྱུར་བ་མང་པོ་ཅིག་འགྲོ་གི་རེད་བསམ་བསམ་ལ་ཅིག་ག་རེ་ཟེར་ན་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་དང་རིམ་པས་ཀྱིས་སྐྱོ་རུ་འགྲོ་གི་ཡོད་རེད། པཱན་ཅི་ཤིལ་ལབ་ཡས་དེ་ཞྭ་སྒབ་དང་བྱས་རེད་དེ་ཚུལ་ཁྲིམས་ཆེན་པོ་ལྔ་ག་རེ་ཟེར་ན་འདི་ནི་ལོ་བཞི་ལྔ་ཅིག་རྗེས་ལ་དམག་ཤོར་ཚར་རེད་བ། མཐའ་མཚམས་ལ། བྱས་ཙང་དེ་འདྲས་ཀྱི་གནས་སྟངས་ཅིག་ཡོད་རེད། དེ་འདྲས་ཡིན་པ་སོང་ཙང་ཁག་དེ་ག་ཚོད་ཀྱི་ཟེར་ན་བོད་ནང་བརྟན་ལྷིང་མི་འདུག་ཟེར་ཆུ་བཞི་སྒང་དྲུག་ལ་གཡོ་ཁ་བྱེད་དེ་མི་འདུག་དོན་དངོས་ཐོག་རྒྱ་ནག་ཁོ་རང་ཚོའི་ངོས་ནས་བོད་ཀྱི་རྒྱལ་བ་རིན་པོ་ཆེ་དང་ཨ་ནི་སྲིད་བློན་ནེ་རུ་གཉིས་ག་རེ་ཟེར་ན་མཇལ་འཕྲད་བྱས་དེ་ལ་བཀག་འགོག་བྱས་རྗེས་ག་རེ་ཆེད་དུ་བོད་ཀྱི་ཆབ་སྲིད་ཀྱི་བདེ་དོན་དང་རྒྱ་གར་གྱི་མཐའ་མཚམས་ཀྱི་བདེ་སྲུང་གི་ཆེད་དུ་ཁེ་ཕན་ཡག་པོ་ཅིག་ ཐོབ་ཀྱི་རེད་བསམ་པ་དང་རྒྱ་ནག་ཁོ་རང་ཚོ་ལ་ཁེ་ཕན་ཡོང་གི་མ་རེད་བསམ་ཞེད་སྣང་གིས་འདི་གིས་མཇལ་འཕྲད་བྱེད་དུ་བཅུག་མི་འདུག་ཨ། འདི་འདྲ་ཅིག་ཡིན་ས་རེད། སྐབས་དེ་དུས་ཀྱི་གནས་ཚུལ་གཅིག་ཡོང་ཡ་ཅིག་དེ་ནང་བཞིན་གྱི་བོད་ནང་ལ་སྐབས་དེ་དུས་མདོ་ཁམས་ཀྱི་མི་མང་པོ་ཞིག་སླེབས་ཡས་དེ་རྒྱ་ནག་གི་དམངས་གཙོའི་བཅོས་བསྒྱུར་དེ་དྲག་པོའི་ཐོག་ནས་བྱས་རེད་བ། མི་མང་གི་འདོད་པ་དང་མ་མཐུན་པའི་མདོ་ཁམས་གཉིས་ལ་དཔེ་བཤད་ན་ཅིག་ལི་ཐང་དགོན་ཆེན་ལ་གནམ་ས་གཉིས་འོག་ནས་རྦད་དེ་དམག་དྲག་གནོན་བྱས་རྗེས་སྐུ་ཞབས་མང་པོ་བཀྲོངས་རེད། དེ་ག་ནང་བཞིན་གྱི་སྨར་ཁམས་ཀླུ་ར་དགོན་ཟེར་སོ་དང་ཆ་ཕྲེང་ཟེར་སོ་ར་དང་དེ་ག་ནང་བཞིན་གྱི་ཁམས་ཏྲེ་ཧོར་གྱི་བྲག་སྒོ་རྒྱག་རྒྱུ་དེ་ཚོ་དང་ག་ས་ག་ནས་གང་བྱས་ད་ཅིག་དྲག་གནོན་བྱས་འདུག་ཨ། དེ་ག་ནང་བཞིན་ཨ་མདོ་ངོས་ལ་དེ་ག་རང་རེད། ད་རྦད་དེ་མ་ནས་རིམ་པས་རིམ་པས་དྲག་གནོན་ཤུགས་ཆེ་རུ་ཆེ་རུ་ཆེ་རུ་བཏང་ཡོང་དུས་སྐབས་སུ་ཁོ་ཚོ་ཚང་མ་ལྷ་ས་ལ་ཡར་བྲོས་ཐུབ་མཁན་མང་པོ་ཅིག་བྲོས། འཛིང་མཁན་ཅིག་མང་པོ་མེད་ཡ་མཉམ་དུ་འཛིང་སྟེ་འདི་འདྲས་ཀྱི་གནས་ཚུལ་འདི་ད་ལྷ་ས་ལ་ཡོད་རྒྱུ་གི་ལྷ་ས་ནང་ལ་མང་ཆེ་གི་མདོ་ཁམས་གཉིས་ཀྱི་ཚོང་པ་མང་པོ་ཅིག་ཡོད་རེད་བ། སྐུ་ཞབས་དང་ཚོང་པ་མང་པོ་ཅིག་གདན་ས་ཁག་ལ་སྐུ་ཞབས་དང་ཨ་ནི་ལྷ་ས་རང་ལ་སྦྲ་ནག་ཤོད་ནང་ལ་ཨ་ནི་ཚོང་པ་མང་པོ་ཅིག་ཡོད་རེད། འདི་ཚོས་ཀྱི་ད་གནས་ཚུལ་འདི་ཡར་བཀྱག་ཡོང་གི་རེད་བ། གནས་ཚུལ་འདི་ཡར་བཀྱག་ཡོང་ཅིག་ད་བཅོས་བསྒྱུར་ལབ་མཁན་འདི་རྦད་དེ་ཅིག་ཞེད་སྣང་ཚ་བོ་ཅིག་ཡོད་ཡིན་པ། ཨ་ནི་ང་ཚོའི་མཐོ་རིམ་འགོ་ཁྲིད་འདི་ཚོས་ཡང་བཅོས་བསྒྱུར་ལབ་མཁན་དེ་ཞེད་སྣང་ཚ་བོ་ཡིན་པ་ག་ལ་གང་འཚམ་ཅིག་རྟོགས་ཡོང་གི་འདུག་ཨ། དེ་ག་ནང་བཞིན་གྱི་མཐོ་རིམ་གྱི་བླ་མ་དེ་ཚོ་དང་ཡང་རྟོགས་ཡོང་གི་འདུག་ཨ། ཁམས་དང་ཨ་མདོ་དེ་ཚོ་བླ་མ་ཡར་མར་འབྲེལ་བ་ཡོད་རེད་བ། དཔེ་ཆ་བཞག་པ་ན་ང་ཚོའི་གི་ལི་ཐང་ལ་ཡོད་རྒྱུ་གི་གཟིམ་ཤག་ཟུར་ཁང་གི་སྲས་མོ་ཅིག་འདུག་ཨ། སྲས་མོ་ཟེར་ན་ད་ཅིག་ཟུར་ཁང་གི་སྲས་མོ་ཅིག་ལི་ཐང་གི་ཕྱུག་ཆེན་ཅིག་ལ་ད་འདུག་སེ་མནའ་མ་སྤྲད་འདུག་འདི་རང་དེ་ཡར་སླེབས་བྱས་ད་མ་ནས་བྲོས་ཡོང་རེད་བ། གཟིམ་ཤག་ཟུར་ཁང་ནང་བསྡད་ཡོང་དུས་སྐབས་སུ་རྦད་དེ་ཅིག་གི་གནས་ཚུལ་དེ་ཞེད་སྣང་ཚ་བོ་དེ་མེད་ཀྱི་ཚང་མ་ལོ་ཅིག་ཞུས་འདུག་ཨ། ཞུས་ཀྱི་ད་དེ་ཟུར་ཁང་གི་མཁྱེན་གྱི་རེད་བ། བཀའ་བློན་ཟུར་ཁང་སྐབས་དེ་དུས་ད་བཀའ་བློན་ནང་ནས་གཙོ་བོ་ཆེ་ཤོས་ཅིག་རེད་བ། བྱས་ཙང་དེ་འདྲས་ཀྱི་གནས་བབ་འདི་ལ་བརྟེན་ཅིག་དམངས་གཙོའི་བཅོས་བསྒྱུར་ལབ་མཁན་དེ་གཞུང་གི་ངོས་ནས་ཁས་ལེན་ཐབས་མེད་པ་ལུགས་ཅིག་གསལ་བོ་ཞེ་བོ་ཅིག་ཆགས། ཨ་ནི་དེ་ག་ནང་བཞིན་གྱི་མདོ་ཁམས་ཀྱི་མི་མང་པོ་ཅིག་ཡར་སླེབས། ཨ་ནི་བོད་གཞུང་ངོས་ནས་དམངས་གཙོའི་བཅོས་བསྒྱུར་ལམ་སང་ཁས་ལེན་མ་བྱས། མདོ་ཁམས་ངོས་ལ་ཅིག་ས་གནས་མི་མང་དང་རྒྱ་མི་གཉིས་ཡང་འཁྲུག་འཛིང་ཤོར་གྱི་ཡོད་པ། མི་མང་པོ་ཅིག་ལྷ་སར་སླེབས་ཀྱི་ཡོད་པ། དེ་ཚོས་ཡང་དེ་རུག་རུག་ཅིག་བྱེད་ཀྱི་ཡོད་པ། འདི་འདྲས་ཀྱི་ཞེད་སྣང་ད་ཕྱོགས་གཉིས་ཆ་ནས་ཞེད་སྣང་ཚ་རུ་དང་ཛ་དྲག་ཏུ་འགྲོ་འདུག་བ། ང་ཚོའི་གི་ངོས་ནས་ཆ་བཞག་པ་ཡིན་ན་ད་རྒྱ་མི་གི་ད་བྱེད་སྟངས་འདི་ལ་བལྟས་པ་ཡིན་ན་བསྟུན་མཁས་བྱེད་ཀྱི་གཞི་ལུགས་ཅིག་ཁྱོན་ནས་མི་འདུག་ཟེར་ཆོག་མ་རེད་པས། འདི་ཡང་ཚོར་གྱི་འདུག་རྒྱ་ནག་གི་ངོས་ནས་དང་འོ་ད་གྱེན་ལོག་རྒྱག་ཡས་ཀྱི་ཞེད་སྣང་ག་རེ་ཟེར་ན་མདོ་ཁམས་གཉིས་ལ་གྱེན་ལོག་རྒྱག་ཡས་འགོ་བཙུགས་རེད་བ། ད་ལ་ཁ་ན་མ་ཁ་ན་མདོ་ཁམས་གཉིས་ལ་གྱེན་ལོག་རྒྱག་ཡས་འགོ་བཙུགས་རེད། བྱས་ཙང་ད་ལྷ་ས་ལ་མདོ་ཁམས་ཀྱི་མི་མང་པོ་ཅིག་ལས་ད་བོད་གཞུང་གི་ཡང་ག་རེ་གྱེན་ལོག་རྒྱབ་ཁོ་ཚོ་དང་མཉམ་འབྲེལ་བྱས་ཀྱི་གྱེན་ལོག་རྒྱབ་མེད་འགྲོ་བསམ་བསམ་གྱི་ད་མདོ་ཁམས་ལ་དམངས་གཙོའི་བཅོས་བསྒྱུར་བྱས་པ་འདི་བོད་གཞུང་དང་ལྷ་ས་ངོས་ཀྱི་མི་མང་གིས་གསལ་གསལ་ཐིང་ཐིང་ཧ་གོ་བ་ཡིན་པ་སོང་ཙང་དེ་འདྲས་ཀྱི་རྒྱ་མི་ཁོ་རང་ཚོའི་ངོས་ནས་ད་ཞེད་སྣང་མང་པོ་ཅིག་ཆགས་བསྡད་འདུག་ཨ། རྒྱལ་བ་རིན་པོ་ཆེ་ཕྱིའི་ཕྱི་ལ་དཔེ་བཤད་ན་ཅིག་དམག་ཁུལ་ཁང་ལ་གཟིགས་མོ་ཕེབས་ག་ཤོག་ཟེར་དེ་ཡང་ཞེད་སྣང་དཔེ་ཚ་བོ་རེད་འདུག་ད་དེ་དག་ང་ཚོ་རྗེས་ལ་ཅིག་འགྲོ་ཆོག་ཡ་ལོ་འདྲ་བྱས་ཙང་དེ་འདྲས་ཀྱི་གོང་གི་གནས་ཚུལ་དེ་ཚོ་ཁོ་ཚོ་དཔེ་རྒྱ་མི་ཞེ་བོ་ཞེད་འདུག་ཨ་ལགས་ལགས། ལའོ་ཞུས་ཙང་གི་ད་དེ་འདྲས་ཅིག་གི་ཐོག་ནས་བོད་ནང་ལོགས་ལ་སྐབས་དེ་དུས་གནས་སྟངས་ད་ཛ་དྲག་པོ་ཅིག་གི་ཆགས་ཡོད་རེད་བ། ད་འདི་ག་གང་ག་ཅིག་གི་59ནི་གནས་ཚུལ་འདི་མ་བྱུང་བའི་གོང་གི་སྔོན་གྱི་འགྱུར་བ་ཆེན་པོ་འདི་གའི་ཆགས་ཀྱི་ཡོད་རེད། བྱས་ཙང་ཏག་ཏག་ཡང་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་དོན་ཚན་17འདི་ཨ་ནི་དོན་ཐོག་ཏུ་ད་མ་གནས་པའི་དབང་གིས་ཡིན་པས་ན་དཀའ་ངལ་འཕྲད་པའི་སྐོར་ལ་ངོ་སྤྲོད་འདུག་ཅིག་གནང་ཤག་ད་འདི་ནས་འདི་རེད། དབུས་གཙང་ཁུལ་དུ་རྒྱ་མིའི་དྲག་པོའི་ཤུགས་ཚུད་བསྡད་ཡོད་རེད། ཡོད་པར་བརྟེན། ལྷ་སར་རྒྱ་མིས་བཙན་ཤུགས་ཇེ་རྩུབ་ཏུ་བཏང་སྟེ་ས། བོད་གཞུང་གི་ཤོག་དངུལ་དང་སྦྲགས་རྡེའུ་སོགས་ཕྱིར་བསྡུ་བྱེད་རྒྱུའི་ཡིན་ཚུལ་བརྗོད་ཁར་ས། བོད་གཞུང་གི་ཤོག་དངུལ་དང་འདི་ཚོ་གང་ག་བསྡུ་གི་ཡིན་ཟེར་གྱི་ཡོད་འདྲ། དོན་མེད་བོད་དམག་དང་ཡུལ་མི་མང་པོ་རྒྱ་མིས་བསད་པ་རེད། ད་བོད་དམག་བསད་པ་རེད་ཟེར་བ་དེ་འདྲ་རྒྱ་མིས་སྐྱོན་བརྗོད་ཀྱི་ཚོགས་འདུ་མང་པོ་ཞིག་འཇོག་གི་ཡོད། འདི་ཚོའི་ནང་རེད། དོན་མེད་བོད་དམག་དང་ཡུལ་མི་མང་པོ་བསད་པ་དང་། རྒྱལ་རྩེ་དཔལ་མགོན་མཆོག་གྲུབ་ཀྱིས་རང་གི་སྤུན་དབང་རྒྱལ་ཕུན་ཚོགས་ཉེས་རྡུང་ཕྲན་བུ་བཏང་བ་མི་བསད་རྒྱུ་འཕྲོག་སོགས་ཁྲིམས་འགལ་ཆེན་པོ་བྱས་པ་ལྟ་བུའི་ཟླ་བ་མང་པོ་ཚོགས་འདུ་ཚང་མར་བསླུ་བྲིད་ཀྱི་གཏམ་བརྗོད་དང་གསར་ཤོག་ཁག་ལ་བཀོད་དེ་དེ་དང་དེ་འདྲ་བའི་སྐྱོན་བརྗོད་བྱེད་མིར་སྐུལ་སློང་བྱས་པ་དང་། ཏྲེ་ཧོར་རྒྱ་གཞུང་གི་གསེར་མདོག་ཅན་གྱི་ཆུ་གཞིས་ནོར་གླིང་ཤར་རྩེ་གྲྭ་ཚང་གི་ཡིན་ཚུལ་བཙན་འཕྲོག་ཐོག་གཞིས་སྡོད་བཟུང་འགེགས་དང་རྣམ་གླིང་རྫོང་དུ་སྡོད་པ་ཤན་སོགས་ལྷ་རྒོད་སྤྲེལ་ལད་འཛིན་བཟུང་བྱས་པ་སོགས་གཞུང་སྡོད་མང་པོ་ས་ཞིང་འཕྲོག་ལེན་སོགས་གྲངས་ཀ་མི་འོས་དུ་མ་ཆགས་པའི་ཁེ་ཉེན་རྒྱུག་སློང་མང་པོ་བྱས་པ་དང་ས། ད་འདི་ཚོ་གང་ག་རྒྱ་མིས་མངགས་འགེལ་བྱས་པ་ཞིག་ཤ་སྟག་རེད། འདི་ཚོ་གང་ག་རྒྱ་མིའི་ཚོགས་འདུའི་ནང་ལ་ས། ད་རྒྱ་མིས་གཏམ་བརྗོད་བྱས་ཡ་ལ་ཕུག་དམར་པོའི་རྩ་བ་འབུ་གསུམ་གྱིས་བཟོས་པའི་སྐྱེ་མི་ཐུབ་པའི་ཚུལ་ལབ་སྟེ། དེ་ནི་གདན་ས་གསུམ་མམ་ཡང་ན་གཞུང་སྒེར་ཆོས་གསུམ་ནས་ཡར་རྒྱས་ཀྱི་མདུན་ལམ་བཀག་པ་ལྟ་བུའི་བརྡ་དོན་བྱེད་པས་མ་ཚད། བླ་མ་ལ་ཇག་པ་སེར་པོ་དང་གྲྭ་པ་ལ་རྐུན་མ་དམར་པོ་ཞེས་དངོས་ཅན་གྱི་སྐྱོན་བརྗོད་གྲངས་མེད་ཐོག་ལྷག་པར་དཀར་མཛེས་ཁུལ་གྱི་ཉིན་རེའི་བོད་ཡིག་གསར་ཤོག་ཏུ་ས། ནང་པའི་ཆོས་ཀྱི་བསྟན་པ་འཛུགས་མཁན་ཤཱཀྱ་ཐུབ་པ་ནི་རྒྱ་གར་གྱི་རྒྱལ་པོ་ཟས་གཙང་མའི་སྲས་ཡིན་པ། དེ་ནི་ཚང་མར་བཙན་དབང་དང་གདུག་རྩུབ་ཆེ་བའི་ཉེ་འབྲེལ་རྒྱལ་ཁབ་དང་ མི་མང་ནས་ཁོང་ལ་ངོ་ལོག་བྱས་པར་ནགས་གསེབ་ཏུ་བྲོས་ཏེ་མཉམ་པར་བཞག་ནས་སངས་རྒྱས་ཀྱི་ཆོས་ལུགས་བརྩམས་ཏེ་མང་ཚོགས་སྙིང་སྟོབས་ཐོག་ལེ་ལོས་སྐྱོ་ཤས་ཡོང་བར་བྱས་ནས་ཡང་བསྐྱར་མི་མང་ལ་དབང་བྱེད་པའི་དམིགས་ཡུལ་ལ་སླེབས་པར་བྱས་པ་རེད། སོགས་ད་སངས་རྒྱས་ལ་དཔེ་ལོག་སྤྱོད་པ་རེད་ཟེར་ནས་ཁོང་ཚོས་འདི་བྱས་ཡོད་རེད། ད་འདི་ཚོ་རྒྱ་མིའི་གྲོས་ཆོད་དོན་ཚན་17་ལ་རྒྱག་ཡག་གི་དངོས་སུ་ང་ཚོས་ད་ངོ་རྒོལ་བྱས་ཡག་འདི་ཚོ་རེད། འདི་ཚོ་ཅི་ད་རྒྱ་མིའི་ཚགས་པར་ནང་ལ་ཐོན་ནས་རྗེས་མ་ཚགས་པར་ང་ཚོའི་ལག་པར་ཐེབས་བྱུང་། ཚགས་པར་ངོ་མ་ང་ཉར་བསྡད་ཡོད། རྒྱ་མི་རང་གི་དཀར་མཛེས་ཀྱི་ཚགས་པར་ངོ་མ་འདི་ཉར་བསྡད་ཡོད། རྗེས་མ་འདི་པ་གཞི་ནས་ང་ཕོད་ཟེར་ཡོད་རེད་ཟེར་མ་གཏོགས་ཅིག་ང་ཕོད་དུས་དང་རྣམ་པ་ཀུན་ཏུ་ཆོས་ལ་མའོ་ཙེ་ཏུང་རང་གིས་ང་ཚོ་ང་རང་རང་གསུངས་བྱུང་། ཁྱོན་ནས་འདི་ཡོད་མ་རེད། རང་མོས་མ་གཏོགས་ཅིག་དགག་བྱ་རྩ་ནས་མེད་པ། མའོ་ཙེ་ཏུང་རང་གིས་ང་གསུངས་བྱུང་ཟེར་ནས་ང་ཕོད་ནམ་རྒྱུན་ནས་འདི་འདྲ་གསུང་གི་ཡོད་རེད་ཟེར། ད་འདི་ཚགས་པར་འདི་ཐོན་ནས་ཨ་ནི་ཚགས་པར་འདི་ང་ཕོད་ཟེར་ཨ་ནི་ང་ཕོད་ཧོན་ཐོར་བ་རེད་ཟེར། ད་ཆག་སྒོ་པས་དངོས་གནས་རང་ད་ཆོས་ལ་འདི་བྱེད་ཀྱི་ཟེར་ནས་ང་ཕོད་ཧོན་ཐོར་བ་གནང་རེད་ཟེར། ཚགས་པར་འདི་དཀར་མཛེས་རྒྱལ་རྒྱུད་ནས་ཐོན་པའི་ཚགས་པར་རེད། ཚགས་པར་ངོ་མ་རང་ངའི་ལག་པར་འབྱོར་རྗེས་ད་ལྟ་ང་ཚོ་གཞུང་གི་ཆོས་རིག་ཡིག་ཆའི་ནང་ལ་ཡོད་དུས་འདི་བརྒྱབ་ནས་ཛེ་རོག་བརྒྱབ་ནས་ཕུལ་བཞག་ཡོད། ཚགས་པར་དེ་ཚོ་གཞུང་འབྲེལ་ཚགས་པར་ཤ་སྟག་རེད་མ་གཏོགས་ཅིག་ད་ག་སེ་རྒྱ་གར་དུ་བ་ཚགས་པར་དེ་ཡོང་བ་འདི་འདྲ་མ་རེད། གཞུང་འབྲེལ་ཚགས་པར་ཤ་སྟག་རེད། རྒྱ་ནག་ད་ག་ཚོད་གུང་ཁྲན་གྱི་ལུང་པའི་ནང་ལ་གཞུང་འབྲེལ་མ་གཏོགས་ཅིག་སྒེར་གྱི་ཚགས་པར་ཟེར་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་སོང་ཙང་གཞུང་གིས་བཀོད་པའི་ཚགས་པར་རེད། ཚགས་པར་ནང་འོ་ད་འདི་འདྲ་སེ་བརྒྱབ་ཡོད་རེད། ལོང་། ད་སྟོབས་ལགས་བྱས་ཙང་ཏག་ཏག་ད་བོད་ཀྱི་བསྟན་སྲུང་དང་བླངས་དམག་དེ་ཡིན་པའི་ནས་ལས་སྐབས་དེ་དུས་ག་འདྲ་ཅིག་གི་ཆགས་བསྡད་ཡོད་རེད། དེ་གས་ཡིན་པའི་ན་གནད་འགག་ཆེ་ཤོས་ཅིག་རེད་བ། རེད། སྒྲོལ་དཀར་ལགས། ད་བསྟན་སྲུང་དང་བླངས་དམག་དེ་གཞི་རྩའི་གི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་བརྒྱུད་ཀྱི་འགོ་བཙུགས་བཞག་གནང་རྒྱུ་ཅིག་རེད་བ། ད་དེའི་གི་ཡོང་སྟངས་འཕེལ་རིམ་ལུགས་དེ་ད་དེ་འདྲ་ང་ཚོས་ཞུས་པ་ནང་ལྟར་མདོ་ཁམས་ལ་དཀའ་ངལ་མང་པོ་ཞིག་འཕྲད། ལྷག་པར་དུ་ལི་ཐང་ངོས་ལ་དཀའ་ངལ་མང་པོ་ཞིག་འཕྲད། དེ་འཕྲད་ཡོང་དུས་སྐབས་སུ་ལྷ་སའི་ནང་གི་ད་ཚོང་པ་ནང་ནས་མདོ་ཁམས་ཀྱི་ཚོང་པའི་ནང་ནས་སྐད་གྲགས་ཆེ་ལོས་དེ་ཨ་འབྲུག་སྦྱིན་བདག་ལབ་ཀྱི་རེད་བ། སྦྱིན་བདག་ལབ་མཁན་དེ་ག་འདྲ་ཟེར་ནས་ཐོབ་བསྡད་ཀྱི་འདུག་ཟེར་ན། ལྷ་སའི་སྨོན་ལམ་ཆེན་མོའི་སྐབས་སུ་སྦྱིན་བདག་ཅིག་ཐོན་པ་ཡིན་ན། ད་ཚོང་པ་དེ་སྐད་གྲགས་ཆེ་བོ་དང་ཚོང་པ་དེ་ཞེ་བོ་ཅིག་ད་དཔལ་འབྱོར་དང་མ་སོང་ན་རླབས་ཆེ་བོ་ཞེ་བོ་བརྩི་གི་འདུག་བ། ཨ་ནི་མིང་ཁོ་རང་ལ་ཨ་ནི་སྦྱིན་བདག་ཨ་འབྲུག་སྦྱིན་བདག་ཟེར་མིང་ཐོགས་སྟངས་ལུགས་དེ་འདྲ་རེད། ཁོ་ཚོས་ཀྱི་ཁམས་དེ་ཚོ་ཡིན་ན་ཨ་འབྲུག་སྦྱིན་བདག་ལབ་ག་བྱེད་ཀྱི་རེད། བྱས་ཙང་ཨ་འབྲུག་སྦྱིན་བདག་ཟེར་ཐོགས་སྟངས་དེ་སྦྱིན་བདག་ལབ་མཁན་དེ་ག་རེ་བྱས་ནས་ཐོགས་འདུག་ཐོགས་རེད་ཟེར་ན། ལྷ་སའི་སྨོན་ལམ་གྱི་སྦྱིན་བདག་ཆ་ཚང་ལོ་ཅིག་བྱས་པ་ཡིན་ན་སྦྱིན་བདག་ཟེར་ཐོགས་ཡོད་འདུག་དེ་ཚོང་པ་ཆེ་བ་དེ་ད་ཨ་འབྲུག་མགོན་པོ་བཀྲ་ཤིས་རུ་ད་ཁོ་རང་གི་ཕ་ཡུལ་ལི་ཐང་ངོས་ལ་ཅིག་དྲག་གནོན་ཞེ་བོ་བྱས་ཡོང་དུས་སྐབས་སུ་ད་ག་འདྲ་བྱས་འདུག་ག་འདྲ་བྱས་འདུག་ཟེར་གྱི་བསམ་བློ་ལ་ཅིག་འཁོར། དེ་འདྲས་འཁོར་རྗེས་ཡར་མར་ད་གྲོས་བསྡུར་ལ་ཡོང་ཚུལ་བྱས་རྗེས་དང་པོ་དེ་ཁོ་ཚོས་ཀྱི་ལི་ཐང་ང་རང་གི་ཅིག་ཚོང་པ་དང་དེ་ཚོ་ཆེད་དུ་ད་ང་ཚོའི་ཕ་དེ་ཅིག་དཀའ་ངལ་འཕྲད་ཀྱི་འདུག་ག་རེ་བྱེད་ཐབས་ཤེས་ག་རེ་ཡོད་ག་རེ་བྱེད་དགོས་འདུག་ཟེར་གྱི་གྲོས་བསྡུར་ལུ་བྱས། དེའི་རྗེས་ལ་ཨ་ནི་འབའ་བ་ཡང་མཉམ་དུ་ཚུད། ཨ་ནི་དེ་ན་རྒྱ་ཐང་ཡང་ཚུད་ཅིག་ཐོག་མ་བྱས་ན་འབའ་ལི་རྒྱ་གསུམ་ལབ་ཀྱི་རེད། འབའ་ལི་རྒྱ་གསུམ་གྱི་ཚོགས་པ་ལུ་ཚོང་པ་དེ་ཚོགས་པ་ལུ་བཙུགས་རྗེས་ད་བོད་ཁམས་ནང་ལ་གི་དཀའ་ངལ་འཕྲད་ས་དེ་གནས་སྟངས་ག་འདྲ་ག་འདྲ་བྱེད་ཀྱི་འདུག་འདིའི་ཐོག་ལ་ང་ཚོས་ག་འདྲ་བྱེད་དགོས་འདུག་ཅིག་ཕར་ཚུར་ཐབས་ཤེས་ལུ་ག་རེ་འདུག་ཟེར་ཞོར་ལ་གོ་ལག་ཆ་ལུ་ཐབས་ཤེས་བྱེད་ཡས་ག་འདྲ་འདུག་ཅིག་དྲག་གནོན་དེ་མར་ཞི་འཇགས་ཡས་དང་རྒྱ་དམག་མར་ཕྱིར་འབུད་བཏང་ཡས་ལ་ཐབས་ཤེས་ག་འདྲ་བྱེད་དགོས་འདུག་ཟེར་གི་དེ་འདྲའི་གྲོས་བསྡུར་ལུ་ཅིག་མང་པོ་བྱུང་། འདིའི་རྗེས་ལ་ད་ཁོ་ལྷ་སའི་ནང་ལ་ད་ཅིག་མང་དུ་མང་དུ་རེད། མདོ་ཁམས་ཆ་ཚང་ལ་མི་འདུག་ལི་ཐང་གཅིག་པོ་མ་རེད་བ། ཁམས་རིགས་ཚང་མ་ལོག་གི་ཅིག་ལྷ་ས་ལ་ཡོད་རྒྱུ་ཚོང་པ་དེ་ཚོ་རུག་རུག་ལུ་བཟོས། འདི་འདྲས་ཅིག་བྱུང་། རྗེས་ལ་ད་མ་ལ་ལྷ་ས་ལ་ཚོགས་དུས་སྐབས་སུ་ཁོ་རུག་རུག་བྱེད་དུས་སུ་དཀའ་ལས་ཞེ་པོ་ཡོད་རེད་བ། དཀའ་ལས་ཞེ་པོ་ཡོད་དུས་སྐབས་སུ་ཨ་ནི་ཁོ་ཚོས་ཐབས་ཤེས་དེ་ག་རེ་བཏང་འདུག་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ནི་ག་རེ་ཟེར་ན་དེ་ཅིག་ཕར་ཅིག་ཞབས་བརྟན་དེ་འདྲ་ཕུལ་ཡས་ཡིན་ཟེར་སོགས་དང་། ཨ་ནི་ད་རྗེས་རྗེས་ལ་ནི་གསེར་ཁྲི་བཞེངས་ཡས་ཀྱི་འགོ་བཙུགས་རེད་བ། གསེར་ཁྲི་དེ་འདྲ་ཕུལ་ཡས་ཡིན་ཟེར་དང་། འོ་འདི་འདྲས་ཀྱི་ད་མིང་ཐོག་ནས་ཐོག་མ་གི་ཁོ་ཚོ་རུག་རུག་བྱེད་དུས་སྐབས་སུ་དཀའ་ངལ་ཡོད་རེད། དཀའ་ངལ་དེ་ག་རེ་བྱེད་དགོས་ཟེར་ན། ང་ཚོ་འདུག་སེ་རྒྱལ་བ་རིན་པོ་ཆེ་ལ་ཡ་ག་ཟེར་ན་ད་བརྟན་བཞུགས་དང་ཞབས་བརྟན་དེ་འདྲ་ཕུལ་ཡས་ཡིན་ཟེར་ཞོར་མ་རེད། བརྟན་བཞུགས་ཕུལ་ཡས་ཡིན་ཟེར་དེ་གི་གྲོས་བསྡུར་བྱེད་མཁན་ཡིན་ཟེར། དེ་དོན་དངོས་ཐོག་ཁོ་ཚོ་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། ཁམས་ངོས་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་གི་དེ་ཅིག་བྱེད་ཀྱི་འདུག་དེ་འདྲས་བརྒྱུད་ཅིག་ཨ་འབྲུག་བརྒྱུད་ཅིག་ཨ་ནི་ང་ཚོས་ཀྱི་སྐབས་དེ་དུས་ཀྱི་རྒྱ་གར་བཀའ་བློན་སྦུག་ལ་ཀ་སྦུག་བདེ་དོན་ཚོགས་པ་ཟེར་ཞྭ་སྒབ་པ་དང་གཅེན་མཁན་རྩིས་གསུམ་གྱི་ཨ་ནི་ག་རེ་ཟེར་ན་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ཁོང་ཚོས་ཀྱི་འགོ་ཁྲིད་པའི་གི་ཅིག་ཀ་སྦུག་གཅེན་མཁན་རྩིས་གསུམ་འགོ་ཁྲིད་པའི་ཀ་སྦུག་བདེ་དོན་ཚོགས་པའི་ངོས་ནས་ལྷག་པར་དུ་ད་སྐབས་དེ་དུས་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་ཀྱི་ཐུགས་འགན་བཞེས་རྗེས་ཨ་རིའི་གསང་བའི་ལས་ཁུངས་དང་མཉམ་པོ་འབྲེལ་བ་བྱེད་དགོས་རེད་བ། དེ་འདྲས་ཕར་ཚུར་འབྲེལ་བ་བྱས་ཡོང་དུས་སྐབས་སུ་མདོ་ཁམས་ཀྱི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ད་ཕར་ཚོང་རྒྱག་གི་ར། བཀའ་བློན་སྦུག་ནས་ཡར་མར་ཚོང་རྒྱག་དུས་སྐབས་སུ་ད་དེ་ཚོ་ལ་ཐབས་ཤེས་ག་རེ་འདུག་ཟེར་མི་བཏང་ཡོང་དུས་སྐབས་སུ་ཨ་ནི་ད་བཀའ་བློན་སྦུག་ལ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ཚོང་གཡོག་ད་གཙོ་ཆེ་ཤོས་དེ་དེ་འདྲ་ང་ཚོས་ཀྱི་ཕྱི་ལ་རྒྱ་གར་ལ་སླེབས་མཁན་ར་ཕྲུག་ངག་དབང་ཞུ་མཁན་ཅིག་ཡོད་བ། ར་ཕྲུག་ངག་དབང་ལགས་ཀྱིས་ལགས་ཁོང་རང་གིས་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ད་དཔེ་དེ་ཞབས་ཕྱི་ཞུ་མཁན་གཙོ་བོ་ལ་ཆགས་བསྡད་འདུག་ཁོང་རང་ད་ཚུར་བཀའ་བློན་སྦུག་ལ་བཏང་ཡོང་དུས་སྐབས་སུ་ད་ག་རེ་ཐབས་ཤེས་ག་རེ་འདུག་ཟེར་དུས་སྐབས་སུ་བར་སྐབས་ཅིག་ལ་གུང་མིན་ཏང་ལ་གི་ཅིག་ལ་འགྲོ་རྒྱུ་ཨ་མདོ་ ཨ་མདོ་བཞི་བ་རེད། ཚེ་དཔག་རྡོ་རྗེ་ལབ་མཁན་ཅིག་ཁོ་བརྒྱུད་ཀྱི་ཐའེ་ཝན་གྱི་ངོས་ནས་དེ་མཚོན་ཆ་འདི་འདྲ་རག་གི་མི་འདུག་ཟེར་བཟོ་འདྲ་དེ་ཅིག་བྱས་བྱས་མཐའ་མ་དེ་ཁོ་ཚོ་ལ་སྐུ་ངོ་རྒྱ་ལོ་དོན་གྲུབ་ཐུག་རྗེས་ད་ཁྱེད་རང་ཚོས་ཀྱི་ལས་ཀ་བྱེད་ཐུབ་ན་གོ་མཚོན་ད་ང་ཚོས་ཐབས་ཤེས་བྱེད་ཐུབ་ཀྱི་རེད། ཨ་རི་གསང་བའི་ལས་ཁུངས་དང་འབྲེལ་བ་བྱས་རྗེས་གོ་མཚོན་ཐབས་ཤེས་བྱེད་ཡས་ཀྱི་རག་འགྲོ་གི་རེད། མེད་དེ་ཅིག་གྱེན་ལོག་བྱེད་ཐུབ་ཀྱི་ཡོད་ན་ལས་ཀ་བྱེད་ཐུབ་ཀྱི་ཡོད་ན་ཟེར་དེ་འདྲས་བརྒྱུད་རྗེས་ཨ་རི་གསང་བའི་ལས་ཁུངས་དང་འབྲེལ་བ་བྱེད་ཡས་ཀྱི་ཅིག་འབད་བརྩོན་ལུགས་བྱས་རྗེས། ཨ་ནི་དེའི་གི་སྐད་ཆ་དེ་ཕར་སླེབས་བྱས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ཁམས་ངོས་ལ་མར་ཅིག་ད་ཁྱེད་རང་ཚོ་མུ་མཐུད་ག་རེ་ཟེར་ན་ཕར་ག་རེ་ཟེར་ན་འཛིང་དགོས་རེད། མགོ་སྐོར་བྱེད་དགོས་རེད། ཨ་ནི་ཨ་རི་དེ་ང་ཚོ་ལ་མཚོན་ཆ་ཡོང་གི་ཡོད་ཟེར་གི་དེ་འདྲས་གྲོས་བསྡུར་བྱས། ད་ཁོ་གྲ་སྒྲིག་དེ་རྒྱ་ཆེ་རུ་ཆེ་རུ་ཆེ་རུ་བཏང་ཡོང་དུས་སྐབས་སུ་ཨ་ནི་མཐའ་མ་དེ་སྐབས་དེ་དུས་ཀྱི་ཨ་མདོ་གི་སྦྱིན་པ་རྒྱ་མཚོ་ཞུ་མཁན་ཅིག་དེ་ཡང་ལྷ་ས་ལ་ཚོང་པ་ཆེན་པོ་དེ་སླེབས། ཨ་ནི་དེའི་གི་རྒྱལ་བ་རིན་པོ་ཆེ་ཡང་དུས་འཁོར་དབང་ཆེན་གྱི་ག་རེ་ཟེར་ན་སྦྱིན་བདག་ཐོན་གྱི་དུས་འཁོར་དབང་ཆེན་ནང་གི་རྒྱལ་བ་རིན་པོ་ཆེ་གནང་རོགས་གནང་ཟེར་ཞུས། ཨ་ནི་ད་མདོ་ཁམས་གཉིས་ཆར་ལོག་གི་མི་རུག་རུག་ལུ་བྱས་རྗེས་ད་ཐོག་མ་དེ་རྒྱལ་བ་རིན་པོ་ཆེ་ལ་གསེར་ཁྲི་ཕུལ་ཡས་དང་ཨ་ནི་དེ་ནས་དུས་འཁོར་དབང་ཆེན་གནང་རོགས་ཟེར་གྱི་ཅིག་ཞབས་རིམ་ལུ་དེ་འདྲ་ཅིག་ཁོ་ཚོས་གོ་སྒྲིག་བྱས་རྗེས་ད་མང་ཆེ་ཤོས་ད་མདོ་སྟོད་རེད་དེ་ཡིན་ན་ལ་དེའི་ནང་ལ་མདོ་སྨད་ཀྱི་མི་ཡང་མཉམ་རུབ་བྱས་རྗེས་མདོ་ཁམས་གཉིས་མཉམ་འབྲེལ་བྱས་རྗེས་ད་གསེར་ཁྲི་བཞེངས་ཡས་དང་གསེར་ཁྲི་ཕུལ་ཡས་ཀྱི་ལས་འགུལ་སྤེལ། ལས་འགུལ་ཕུལ་ཡས་ཀྱི་བརྒྱུད་རིམ་འདིའི་ནང་ལ་ཡིན་ཡས་དེ་ག་རེ་ཟེར་ན་ད་དམིགས་ཡུལ་གཙོ་བོ་ནང་གྲོས་ག་རེ་བྱེད་དགོས་རེད་ཟེར་ན་ཁམས་དང་ཨ་མདོའི་ནང་ལ་དྲག་གནོན་གྱི་སྒོ་ནས་དམངས་གཙོའི་བཅོས་བསྒྱུར་ལབ་མཁན་དེ་ལ་ཨ་ནི་ངོ་རྒོལ་ག་འདྲ་གྱེན་ལོག་ག་འདྲ་རྒྱག་དགོས་འདུག་ཁོ་ཚོ་ལ་ག་འདྲ་འཛིང་དགོས་འདུག་ཟེར་གྱི་གྲ་སྒྲིག་དང་གྲོས་བསྡུར་ལུ་གསང་བའི་དོན་དུ་བྱེད་ཀྱི་འདུག་བྱས་ཙང་ད་དེ་བྱས་ཡོང་དུས་སྐབས་སུ་མཐའ་མ་དེ་ད་ཁོ་ཚོས་ཀྱི་ཕྱིའི་ཕྱི་ལ་ད་དེ་ཚོས་ང་ཚོས་ལས་འགུལ་སྤེལ་གྱི་ཡིན་ཟེར་དུས་ལས་གཞི་སྤེལ་དུས་སུ་ཨ་ནི་ཁྲི་བྱང་རིན་པོ་ཆེ་ལ་ཚོགས་པ་དེ་གི་ད་ཁོ་ཚོའི་ཚོགས་པ་མིང་དེ་ར་དང་པོ་དེ་ག་རེ་ཟེར་ན་རིམ་པས་བྱས་ནས་ཚོགས་པའི་མིང་དེ་བཏགས་དགོས་བྱེད་ཀྱི་རེད་བ། ཨ་ནི་ཚོགས་པའི་གི་མིང་དེ་ལ་ག་རེ་བཏགས་དགོས་འདུག་ཟེར་དུས་སྐབས་སུ་ད་ཁོ་ཚོས་གཙོ་བོ་ག་རེ་བྱེད་ཀྱི་ཡིན་ཟེར་ང་ཚོ་བསྟན་པ་དང་ག་རེ་ཟེར་ན་ཕ་ཡུལ་གྱི་ཆེད་དུ་ཨ་ནི་དང་བླངས་ཀྱི་དམག་ཡིན་ཟེར། བསྟན་སྲུང་དང་བླངས་དམག་ཟེར་འདུག་ཟེར་ཞིག་ཐོགས་བསྡད་ཡོད་རེད་བ་ལ། དང་པོའི་ཆ་ལ་བསྟན་སྲུང་དང་བླངས་དམག་ཟེར། ཡང་བསྟན་པའི་ཆེད་དུ་བསྟན་པ་སྲུང་སྐྱོབ་ཆེད་དུ་ཨ་ནི་དང་དུ་བླངས་ཏེ་ང་ཚོས་འགོག་རྒོལ་བྱེད་ཀྱི་ཡོད་ཟེར། ད་ང་ཚོས་གོ་རི་ལ་སོ་འདྲ་ཞིག་འཁྲབ་བསྡད་ཡོད་རེད། ག་ཚོད་གཙོ་བོ་དེ་ག་འཇབ་དམག་གི་ལས་ཀ་བྱེད་ཡོད་རེད་བ། ད་རྗེས་ལ་ཁྲི་བྱང་རིན་པོ་ཆེ་ལ་ད་ཚོགས་པ་འདི་ལ་མིང་ཅིག་གནང་རོགས་གནང་ལབ་དུས་ཨ་ནི་ཁྲི་བྱང་རིན་པོ་ཆེ་ཨ་ནི་ས་ཁུལ་འདི་གི་མི་མང་ཆེ་སྔོན་མ་གི་ཆུ་བཞི་སྒང་དྲུག་ལབ་ཡས་ཀྱི་ས་ཆ་འདི་ཚོའི་གི་མི་མང་ཆེ་འདི་ཚོ་རུ་ད་ནི་ཆུ་བཞི་སྒང་དྲུག་ཟེར་བཏགས་བཞག་ན་དེ་འདྲ་གསུངས་ནས་དེ་འདྲ་ཆུ་བཞི་སྒང་དྲུག་ཟེར་ཏེ་ཁྲི་བྱང་རིན་པོ་ཆེ་གི་མཚན་དེ་གསོལ་གནང་དང་ཡིན་ནའང་གླིང་རིན་པོ་ཆེ་ལ་ཅིག་ཞུས་གསུངས་ད་ནི་གླིང་རིན་པོ་ཆེ་ཡང་ང་དེ་ག་རང་ཡག་པོ་འདུག་གསུངས་རྗེས་ད་ཡོངས་འཛིན་རྣམ་གཉིས་ཀྱིས་འདུག་སེ་མཚན་དེ་ག་ཟེར་ན་མར་གནང་རྗེས་ཨ་ནི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ལབ་མཁན་དེ་ད། དམག་གི་ངོ་བོ་རང་གཅིག་བྱས་རྗེས་སུ་ལ་དམག་འཛིང་ཡས་རེད་ཟེར་ན་རྒྱ་མི་ལ་དམག་འཛིང་ཡས་རེད་བ། འདི་འདྲས་ཅིག་གི་སྒྲིག་འཛུགས་བཟོས་རེད། ད་ཡིན་ནའང་ལ་འདི་སྒྲིག་འཛུགས་དེ་ཞེད་སྣང་ག་རེ་ཡོད་རེད་ཟེར་ན། དམག་གི་སྒྲིག་འཛུགས་འདི་ག་བ་ཆགས་བསྡད་ཡོད་རེད་ཟེར་ན་སྐྱབས་བཅོལ་ལ་ཡོང་མཁན་གྱི་ད་དོན་དངོས་ཐོག་སྐྱབས་བཅོལ་རང་རེད་བ། གང་ཅི་ད་དངོས་ག་རེ་ཟེར་ན་ད་ང་ཚོས་ཀྱི་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་གནས་བབ་དུ་ཤེས་དགོས་བྱེད་དགོས་རེད་བ། ཁོ་ཚོ་མདོ་ཁམས་གཉིས་འདི་སྐབས་དེ་དུས་ཙམ་པ་བོད་གཞུང་གི་ད་འབྲི་ཆུ་མ་བཏབ་དེ་བོད་གཞུང་གི་མངའ་འོག་ལ་ཡོད་མ་རེད་བ། མངའ་འོག་ལ་མེད་དུས་སྐབས་སུ་ད་ཁོ་ཚོ་ཡར་བྲོས་ཡོང་བ་ར་ལྷ་ས་ལ་སྐྱབས་བཅོལ་བྱེད་བསྡད་ཡོད་རེད་བ། སྐྱབས་བཅོལ་བྱེད་བསྡད་དུས་སྐབས་སུ་ད་དེ་ལ་ག་རེ་ཟེར་ན་དམག་སྒར་དམག་མི་བཙུགས་རེད་བ། དམག་མི་དེ་བཙུགས་ཀྱི་དམག་མི་དེ་གི་སུ་ལ་ཁ་གཏད་བཅག་གིན་ལབ་ཀྱི་ཡོད་རེད་ཟེར་ན། རྒྱ་མི་ལ་ཁ་གཏད་བཅག་གིན་ལབ་ཀྱི་ཡོད་རེད་བ། སྐབས་དེ་དུས་བོད་དང་རྒྱ་ནག་གི་མངའ་ཁོངས་བོད་གཞུང་དང་རྒྱ་མི་གུང་ཁྲན་ཏང་གི་གནས་བབ་དེ་ག་རེ་རེད་ཟེར་ན། བོད་ནང་ལ་རྒྱ་མི་གུང་ཁྲན་ཏང་སླེབས་ཚར། གྲོས་མཐུན་བཞག་གྲོས་མཐུན་17་ལ་ལག་ལེན་བསྟར་གྱིན་ལ་ཁ་ཅིག་ལྷག་པར་དུ་ད་58་ཀྱི་གཡས་གཡོན་དེ་ཚོ་ལ་ཨ་ནི་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་དེ་བཙུགས་བྱས་རྦད་དེ་བོད་གཞུང་དང་ད་རྦད་དེ་ག་རེ་ཟེར་ན་ཅིག་རྣམ་པ་ལུགས་ཅིག་ལྷག་ཏོག་ཙམ་ལྷག་བསྡད་ཡོད་མི་ཚོ་རྦད་དེ་ནུས་པ་ཆེ་ཤོས་དེ་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་མཁན་དེ་ཆགས་བསྡད་ཡོད་རེད་བ། རེད་རེད། བྱས་ཙང་འདི་འདྲའི་གནས་བབ་ཅིག་ལ་རྒྱ་མིའི་ངོས་ནས་ད་མདོ་ཁམས་ཀྱི་མི་དེ་ཚོ་ག་རེ་བྱེད་ཀྱི་དེ་ཚོ་ཉར་གྱི་ཡོད་ཟེར་ཞིག་འདི་བཀའ་ཤག་ལ་བཙིར་གྱི་ཡོད་རེད། མདོ་ཁམས་ཀྱི་མི་དེ་ཚོ་ག་རེ་ཟེར་ན་ང་ཚོ་དེ་འདྲ་ཕ་ཡུལ་ལ་ག་རེ་ཟེར་ན་རྒྱ་མིས་ཀྱི་བཙན་འཛུལ་བྱས་པ་དང་མནར་གཅོད་བཏང་བྱས་དང་ཅིག་ཞི་བདེ་མེད་པ་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་དེ་བར་དུ་ཨ་ནི་ང་ཚོ་དེ་བསྡད་ཀྱི་ཡིན་ཉར་རོགས་གྱིས། ཨ་ནི་ང་ཚོའི་ཕ་ཡུལ་ལ་ཞི་བདེ་ལྷིང་འཇགས་བྱུང་བ་དང་རྒྱ་མི་མར་ཕྱིར་འབུད་བཏང་ཚར་བའི་རྗེས་ལ་ཨ་ནི་ང་ཚོ་ག་རེ་ཨ་ནི་ཅིག་སོ་སོའི་ལུང་པ་ལ་མར་འགྲོ་གི་ཡིན་ཟེར། བོད་དེ་བར་དུ་བོད་གཞུང་གིས་ཅིག་བྱེད་རོགས་གྱིས་ལབ་དགོས་རེད། ད་བོད་གཞུང་གི་ངོས་ནས་ཡང་ག་རེ་བྱེད་ཀྱིན་མདོ་ཁམས་ཀྱི་ཟིང་བསླངས་པ་འདི་ལ་ག་རེ་ཟེར་ན་དམག་ཆུ་བཞི་སྒང་དྲུག་བཙུགས་པ་འདི་ལ་སེམས་གཏིང་ནས་ག་རེ་ཡོད་རེད་ཟེར་ན་རྒྱབ་སྐྱོར་དང་དགའ་གི་ཡོད་རེད། ག་རེ་ཟེར་ན་ཁོ་བརླག་ཁ་རོག་བྱས་ན་བསམ་གི་ཡོད་རེད་བ། དམག་གི་འཛིང་བྱེད་ཅིག་ད་ཡིན་པ་ཡིན་ན་ཁ་ཐུག་འདི་ལ་རོགས་པ་བྱས་པ་ཡིན་ན། མཉམ་འབྲེལ་ཡིན་མདོག་མདོག་བྱས་ན་ཨ་ནི་ལམ་སང་རྒྱ་མིས་བཙིར་གྱི་ཡོད་རེད། ད་ཁྱེད་ཚོ་དང་སྐབས་དེ་དུས་རྒྱ་མིའི་ངོས་ནས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་ལ་ལབ་ཀྱི་ཡོད་མ་རེད། ཁམས་པའི་ལོག་སྤྱོད་པ་ལབ་ཀྱི་ཡོད་རེད། བྱས་ཙང་འདི་གི་དྲག་སྤྱོད་པ་དང་ལོག་སྤྱོད་པ་ཁོ་ཚོས་འགའ་ཤས་ལ་དྲག་སྤྱོད་པ་བེད་སྤྱོད་བཏང་འགའ་ཤས་ལོག་སྤྱོད་པ་བེད་སྤྱོད་བཏང་ཡོད་རེད། བྱས་ཙང་བཀའ་ཤག་གིས་ཁམས་པའི་ལོག་སྤྱོད་པ་དང་མཉམ་པོ་ཨ་ནི་འབྲེལ་བ་བྱེད་ཀྱི་འདུག་ལམ་སང་བཙིར་བསྡད་ཀྱི་འདུག་བ། དེའི་སྐབས་སུ་དཀའ་ངལ་ཞེ་པོ་ཅིག་འདུག་ག་རེ་ཟེར་ན། ལྷ་ས་ལ་ཁོ་ཚོ་ལ་བོད་གཞུང་གི་ངོས་ནས་མཐུན་རྐྱེན་སྦྱོར་སྤྲོད་བྱེད་བཞིན་བྱེད་པ་ལ་རྒྱ་མི་གིས་བཙིར་གྱི་ཡོད་རེད། མ་བྱས་པ་ཡིན་པ་ཡིན་ན་ལས་ད་ང་ཚོས་ག་རེ་ཟེར་ན་དང་པོ་ཁོ་རང་ལ་དཀའ་ངལ་འཕྲད་དུས་སྐབས་སུ་བོད་གཞུང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བོད་གཞུང་ང་ཚོ་ལ་མི་རིགས་གཅིག་པ་ད་དེ་འདྲའི་གནས་བབ་ལོ་གཅིག་པའི་དེ་མངའ་ཁོངས་ལོགས་ཀ་ལ་ཆགས་པ་མི་ཚོ་ཤེས་ད་བོད་པ་གཅིག་པ་དང་དེ་སྔོན་མ་བྱས་ན་བོད་པ་མངའ་ཁོངས་ཁོ་རང་བོད་གཞུང་ཁོ་རང་དེ་རེད་བ། ཁོ་ལ་བློ་གཏད་ས་དེ་ལ་ཅིག་ལྟ་ག་བྱས་རེད་བ། དེའི་སྔོན་ལ་ཁྲི་བྱང་རིན་པོ་ཆེ་དང་ཟུར་ཁང་མ་ནི་ཡ་ཅིག་འབའ་ལི་ཐང་བརྒྱུད་ཡོང་དུས་སུ་ད་ང་ཚོ་ཅིག་མཇུག་མ་ག་རེ་ཟེར་ན་དེ་ང་ཚོ་ཚང་མ་ལོ་པའི་བོད་གཞུང་གི་འོག་ལ་བསྡད་ཀྱི་དེ་ཅིག་ཡོད་ཟེར་རྒྱུ་མ་རེད། མདོ་ཁམས་ཀྱི་ཟིང་ག་རེ་ཟེར་ན་རྒྱ་མི་ལ་གྱེན་ལོག་བྱེད་ཡས་ཅིག་གཞི་རྩ་དེ་ཁྲི་བྱང་རིན་པོ་ཆེ་དང་ཟུར་ཁང་གི་ཅིག་བཀའ་སློབ་ལ་འབྲེལ་བ་ཡོད་རེད། ཁོ་ཚོ་54ལོ་ལ་རྒྱ་ནག་ལ་ཕེབས་ཡོང་དུས་སྐབས་སུ་ཨ་ནི་ཕེབས་ས་དེ་ལོགས་ཀ་ལོགས་ཀ་ལོགས་ཀ་ཕེབས་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཕལ་ཆེར་ཏྲེ་ཧོར་དང་དེ་ནས་བརྒྱུད་བྱས་ཕེབས་ཡོང་བ་ཡོད། ཀརྨ་པ་ཡིན་པ་ཡིན་ན་ཕལ་ཆེར་ནང་ཆེན་དེའི་རྒྱ་བརྒྱུད་དེ་ལ་བརྒྱུད་བྱས་ཕེབས་ཡོད་རེད། འབའ་དང་ལི་ཐང་དེ་ཁྲི་བྱང་རིན་པོ་ཆེ་དང་ཟུར་ཁང་དབང་ཆེན་དགེ་ལེགས་ཕེབས་ཡོད་རེད། དེ་གུང་ཐང་རྙིང་མའི་བླ་མ་ཅིག་ཡོད་ཁོང་གོ་འཇོ་རྒྱ་བརྒྱུད་དེ་ཚོ་ཕེབས་ཅིག་གང་བྱས་ད་བོད་ཀྱི་བླ་ཆེན་ཚང་མ་ལོ་མདོ་ཁམས་ཀྱི་མ་ནི་ཡས་ཅིག་ས་ཆ་ལོགས་ཀ་ལོགས་ཀ་ལ་ག་རེ་ཟེར་ན་མི་མང་དེ་ཚོ་ལ་ཅིག་མཇལ་ཁ་དང་དེ་འདྲ་འབྱོར་བ་ཁོ་ག་རེ་ཟེར་ན་དཔེ་དེ་ལྟས་ཚོ་གྲུབ་མཐའ་ག་རེ་དར་ཆེ་འདུག་དེ་ལ་གཞི་བྱས་ཡོང་ཡོད་རེད། སྐབས་དེ་དུས་ཁྲི་བྱང་རིན་པོ་ཆེ་དང་ཟུར་ཁང་གཉིས་ཀྱིས་བཀའ་སློབ་དེ་འདྲ་ཞིག་གནང་ཡོད་རེད། བྱས་ཙང་དེ་གནང་ཡོད་དུས་སྐབས་སུ་ཁོ་ཚོ་དེ་ལ་རེ་བ་བརྒྱབ་བྱས་ཅིག་ཡོང་བ་རེད་བ། ཁོ་ཚོ་ལ་ཡ་མ་བརྒྱབ་ན་འགྲིག་གི་ཡོད་མ་རེད། ཁོ་ཚོ་གི་སེམས་ཕོག་འགྲོ་གི་རེད་བ། དེ་ག་ན་གཞུང་གི་སེམས་གཏིང་ནས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྟོབས་ཤུགས་དེ་དེ་ལས་ཆེ་ཙམ་བྱས་རྒྱ་མི་ལ་ཁ་གཏད་བཅག་ན་འདོད་པ་དང་ཅིག་དེ་སེམས་གཏིང་ནས་དེ་ཞེ་པོ་ཡོད་དུས། བྱས་ཙང་ད་དེ་རོགས་པ་བྱེད་ག་འགྲོ་བ་ལ་རྒྱ་མི་ལམ་སང་མ་ནས་དཀའ་ངལ་ཞེ་པོ་ཅིག་ད་མདོར་བསྡུས་ནས་བཤད་ན་དབྱིན་ཇིའི་སྐད་ལ་ཨན་ཌར་སི་ཊེན་ཌི་ལབ་ཡ་ཅིག་འདུག་ང་ཚོས་བསམ་ཤེས་གོ་ཤེས་མ་བྱས་ན་མ་གཏོགས་ཁོ་ཚོས་ཀྱི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དང་བཀའ་ཤག་གཉིས་བར་ལ་དཀྲུག་ཤིང་རྒྱག་ཡ་གི་ལས་ཀ་ཞེ་པོ་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཀྱི་དཀའ་ངལ་ཅིག་ལ་ལྷུང་བསྡད་འདུག་ལགས་འོང་ལགས། ལོང་། བྱས་ཙང་ད་སྐབས་དེ་དུས་ཡིན་པས་ན་ང་རང་ཚོ་བོད་ནང་ལོགས་ལ་ཕྱོགས་གཅིག་ནས་བསྟན་སྲུང་དང་བླངས་དམག་དེ་རིམ་པས་ད་རྒྱ་ཆེ་རུ་ཅིག་འགྲོ་གི་ཡོད་རེད། ཡང་ཕྱོགས་གཞན་དག་ཅིག་ནས་ཡིན་པས་ན་ད་ནང་བཞིན་གྱི་དམར་ཤོག་གིས་ད་བོད་ནང་ལོགས་ལ་དབང་འཛིན་བྱེད་ཡག་དང་གནོན་ཤུགས་སྤྲད་ཡག་དེ་ལས་ཤུགས་ཆེ་རུ་ཅིག་འགྲོ་གི་ཡོད་རེད་ལ། ད་དེའི་སྐབས་ཀྱི་གནས་ཚུལ་གྱི་ཐོག་ནས་ད་ཡང་སྟོབས་ལགས་ད་ལྟ་ང་ཚོ་ཡང་དུས་ཚོད་ཀྱི་རྐྱེན་པས་ད་ལེ་ཚན་འདི་ད་ག་མཚམས་བཞག་དགོས་བྱུང་སོང་། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་མུ་མཐུད་བྱས་ད་བསྟན་སྲུང་དང་བླངས་དམག་འདི་ནི་རྗེས་ལ་ལྷོ་ཁ་གནས་སྤོས་བྱུང་ཡོད་རེད་ལ། ད་ག་ནང་བཞིན་རྒྱ་དམར་དང་དངོས་སུ་དམག་འཐབ་བྱས་པའི་གནས་ཚུལ་དང་ནི་བསྟན་སྲུང་དང་བླངས་དམག་འདི་རྒྱ་ནག་གཞུང་གིས་ད་མེད་པ་བཟོ་དགོས་ཡག་གི་ནི་ཐོག་ནས་ཐབས་ཇུས་མང་པོ་ཅིག་ལག་བསྟར་བྱས་ཡོད་རེད། འདི་དང་འབྲེལ་ཡོད་ཀྱི་གནས་ཚུལ་འདི་གའི་ད་མུ་མཐུད་ལེ་ཚན་རྗེས་མའི་ནང་ལོགས་ལ་ང་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། སྟོབས་ལགས་ཀྱིས་དེ་རིང་ལེ་ཚན་ནང་ལོགས་ལ་འབྲེལ་ཡོད་གནས་ཚུལ་ཁག་ངོ་སྤྲོད་ཞིབ་ཕྲ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་སྒྲོལ་དཀར་ལགས་ཐུགས་རྗེ་གནང་། ལོང་། ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ཡ་ད་མགོ་མ་དྲིན་ཆེན་ཕ་མ་འདྲ། ཉི་ཟེར་འཇམ་པོ་བརྩེ་བའི་ཚ་རྫོང་འདྲ། ཁྱེད་མི་དང་ཡར་ཆུ་ཟེར་བའི་ཞིག་ལས་ཐོབ་པ་བསོད་ནམས་ཟེར་ཆུ་ཟིན། ཁྱེད་ན་ལ་ཆུང་ལས་ས་དྲིན་ཆེན་ཕ་ལོ་མ་ལོ། དུ་ན་ཁེར་པོ་འཕེན་ས་སེམས་ཀྱི་རྒྱ་རུ་མོ་པོ། སེམས་ཀྱི་རྒྱ་རུ་མོ་པོ། ཨ་རེ་ཡ་ཡ་ཡ་རེ་ལེ། ཕན་ངེ་ཏི་པི་ལོང་ག་ཀོང་ཇོ་མར་མེ་ཚེ་འབར། ཕན་ངེ་ཏི་པི་ལོང་ག་ཀོང་ཇོ་མར་མེ་ཚེ་འབར། དོན་དག་ག་བ་བྱམས་པའི་འཛུམ་མདངས་འདྲ། འོད་ཟེར་འཇམ་པོ་དགའ་བའི་སེམས་མི་འདྲ།